རེད། དེའི་འཕྲོ་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན། འགྲན་ཞུགས་ཨང་རྟགས་29པ་མགོ་ལོག་འགྲན་ཁུལ་ནས་ཡོང་བའི་ཆོས་གསུམ་ར། འགྲན་ཞུགས་ཨང་རྟགས་30པ་མགོ་ལོག་འགྲན་ཁུལ་ནས་ཡོང་བའི་ཐུབ་རྡོར་གཉིས་ཀ་རེད། རེད། ཁིར་གཉིས་ཀ་མཚོན་གྱི་ན་ད་ཐེངས་བྲག་ར་ཞིག་ག་སྐྱེ་ཕྱོགས་ཟིག་ར་ཡང་ན་རྒྱན་ར་རི་མོ་འབབ་ཕྱོགས་ཟིག་གི་འགྲན་ཁུལ་གཅིག་ནས་ཡོང་ནི་གི་མི་སྣ་འདི་དག་གི་འགྲན་ཡ་ཁེལ་ད་གི། རེད་དྲ་ད་ས་ཆ་གཅིག་གི་མྱི་ར་ཧ་ནི་གཅིག་གི་ནང་ཡིན་རུང་ར་ཡང་ཆོས་རྒྱལ་ང་ཕམ་གི་འགྲན་བསྡུར་འདིའི་ཁྲོད་ན་ཁྱོད་སོང་ར་ང་འདུག་ཟེར་རྒྱུ་ཟིག་མེད་ཁ། རེད། དེ་ན་ཕྱི་ནས་ཁྱེད་གཉིས་ཀ་གར་སྟེགས་ལ་ཁ་ཡོང་བའི་གྲ་སྒྲིག་ཟིག་བྱོས་ར། ཁྱོད་འགྲན་ཞུགས་ཨང་རྟགས་31པ་མཚོ་བྱང་འགྲན་ཁུལ་ནས་ཡོང་བའི་དཔའ་ཆེན་ཐར་ར། འགྲན་ཞུགས་ཨང་རྟགས་32པ་རྨ་ལྷོ་འགྲན་ཁུལ་གི་མགོན་པོ་རྒྱལ་གཉིས་ཀ་དེ་རིང་གི་བརྗོད་གཞི་འདི་འདེམས་གི་འཇུག་རྒྱུ་ཡིན། འགྲན་ཞུགས་ཨང་རྟགས་31པ་མཚོ་བྱང་འགྲན་ཁུལ་ནས་ཡོང་བའི་དཔའ་ཆེན་ཐར་ར། འགྲན་ཞུགས་ཨང་རྟགས་32པ་རྨ་ལྷོ་འགྲན་ཁུལ་ནས་ཡོང་བའི་མགོན་པོ་རྒྱལ་གཉིས་ཀྱིས་བརྗོད་གཞི་འདེམས་དགོས་གི། ཡ། རྣམ་པ་གཉིས་ཀ་དེ་ནས་བཞུགས་ག་ཐུག་ད་ད་ར་ཞེ་ལྷོད་ལྷོད་གི་གཏམ་ཆི་ཁི་བཤད་དགོས་འདང་ཟིག་རྒྱོབ་ར། འདི་གཉིས་ཀ་བརྗོད་གཞི་ཟིག་འདེམས་གི་འཇུག་ག་དང་། ཡ། ཁྱེད་གཉིས་ཀྱི་བརྗོད་གཞི་སྒོ་སམ་ངོ་ནས་འདེམས་རྒྱུ་ན་རྒྱན་ལེན་གྱིས། ཡ། ཟ་གི་ཟ་གི་ཟ་གཉིས་ཀ་ཁི་གོ་ན་ཐང་ར་ད་རུང་ར་ཟ་འཆིག་མི་ཉན། རེད། ཁིར་གཉིས་ཀྱིས་འདེམས་ནོ་གི་བརྗོད་གཞི་ཡིན་ན་ཁྱིམ་སྐད་ཡིན་ནོ་གི་གྱོད་དཔེ་ཟིག་རེད། ཨང་རྟགས་སྔོན་མ་འདི་དག་གོ་རྒྱུ་བདག་ར་ཨང་རྟགས་རྗེས་མ་འདི་དག་གོ་རྐུན་མ་རེད། འོ་ལགས་སོ། འདི་བཞུགས་ཀྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་གཟི་གུང་ཐང་ལྷ་མྱི་རྒན་སེམས་མཚོན་ན་རྒྱ་རྩ་མཉམ་གི་རྩ་ཁྲིད་མོ་ས་སྟོང་རྩ་གཉིས་གི་སྤྱི་ཆེ་ཡོད་ས། དབང་ཐང་དགུང་སྔོན་གནམ་མ་དཔེ་ས། བློ་སྣ་ཆུ་བོ་གཞུང་བ་དཔེ་ས། བློ་ཁོག་རྒྱ་མཚོའི་ཟ་བ་དཔེ་ས། དཔེ་གསུམ་རི་མོ་ཆ་འགྲིག་ནི། ཁྲིམས་གསུམ་དམ་ཁ་དོན་འགྲིག་ནི། ཡར་བཀྱག་ན་བ་སོ་དཀར་བོའི་སྲང་འདྲ་འདྲ། མར་བརྡབ་ན་གྲུབ་པ་བཀའ་བརྒྱུད་ཀྱི་ཐིག་འདྲ་འདྲ། ས་བཞི་གླིང་ཟིག་གི་བདག་པོ། སྡེ་ཚོ་དྲུག་ཟིག་གི་དཔོན་པོ། ངའི་ཁག་གཉིས་གསེར་ནག་ཕ་ཝང་དགོན་འདྲའི། ངའི་ཁག་གཉིས་ལྟས་ངན་ན་ལྟ་རོགས། གཏམ་ངན་ན་ཉན་རོགས་ཡིན་འདུག་ཁྱེད་རང་སྐལ་བ་དེ་རིང་གི་ས་ཚུགས་བརྒྱབ་སོང་ནི་ཡིན་ན། ཁྱེད་རྣམ་པ་ཐམས་ཅད་ཀྱི་ངའི་ཁག་གཉིས་གྱོད་ལོ་འདི་དགེ་བའི་སོར་རྩི་པ་མཚོན་ནོ་ཡིན་ན། དེ་ཡར་བཅད་བླ་མའི་ཆོས་གོས་ཡིན་ན། མར་བཅད་གྲྭ་བའི་ཤམ་ཐབས་ཡིན་ན། བཅད་པ་གནམ་གི་སྟ་རེ་ཡིན་ན། དྲ་བ་ས་གི་ཚག་ལེ་ཡིན་ན། ཐག་ཐིག་བཞིན་དུ་བཅད་ན། ཇོ་མཐེ་ལོང་བཞིན་དུ་ནུད་ན། མཛུ་གུའི་གར་སྟེང་ཤར་ཡིན་འཛིན་ནོ། བླ་མའི་ཅི་གསུང་ཆོས་ཡིན་འཛིན་ནོ། འོ་དེ་ཐོག་མར་དང་པོ་ཉིད་དུ་དེ་ཡིན། དེ་ལྟ་ནི་ངའི་ཁག་གཉིས་དགེ་བའི་སོར་རྩི་པ་མཚོན་སོང་ནི་ན། མགོ་ལོག་སྦྲ་ནག་བདག་པོ་ཟེར་རྒྱུ་འདི། བོད་དམར་ཐོག་ཟེར་རྒྱུ་འདི་ད། ད་ང་མགོ་ལོག་ཆོས་ཀྱི་སེམས་དཔའ་སང་གི། བུ་བཀྲ་ཤིས་གཉིས་ཀ་འདྲ་དེ་མཚོན་ནི་ཡིན་ན། ངེད་གི་བུ་འདི། ཕྱི་གདོང་སྐྱ་གདོང་གདོང་ཟིག་ནང་གདོང་ལོ་གདོང་གདོང་ཟིག་འདུག་ཁྱེད་རང་ཕྱི་འབུར་ཚུམ་སྤྲང་གི་གང་རྒྱུ་ཟིག་ནང་བྱང་ཚུམ་ཁྲག་གི་གང་རྒྱུ་ཟིག་འདུག་ཁྱེད་རང་ཡིས། ངའི་ཁག་གཉིས་གནའ་བོའི་རིང་ནས་མཚོན་ནི་ན། བསྐལ་པ་ད་ལྟའི་བར་དུ་མཚོན་ནི་ན། ངའི་ཕ་གཉིས་ཀྱི་བར་མཚོན་ནི་ཡིན་ན། དེ་ཕྱི་ན་རྩོད་རྒྱུ་མེད་ནི། ནང་ན་འཇོག་རྒྱུ་མེད་ནི། དེ་གཡང་ར་གྲུ་བཞིའི་རྩི་ཐག་གི་མདུད་པ་རིག་འདུག་ས། གཡང་ར་གྲུ་བཞིའི་རྟ་བོ་གི་མཚེར་སྐད་གོ་འདུག་ས། དབྱར་གསུམ་དུ་བ་མཉམ་འཇོག་དགུན་གསུམ་ཆག་ལོ་མཉམ་འཇོག་སྐྱིད་ན་ལྕགས་ལྕགས་མཉམ་ཟ་ཟིན་བསམ་གོ། སྡུག་ན་ཕོ་རོག་ནག་མཉམ་ཟ་ཟིན་སོ། དེ་སྐྱིད་གི་རྟ་བོ་མཉམ་བཞོན་ཡེ་ས་ཟིན། སྡུག་གི་ཁུར་བོ་མཉམ་ཁུར་ཡེ་ས་ཟིན་ཡིན། ཡིན་ན་སྐལ་བ་དེ་རིང་བསམ་གི་རི་བོ་གྲི་རྡོ་རྒྱབ། རྒྱུག་གི་བྱང་མ་ལབ་དགོས་འདུག་ཁྱེད་རང་ཡིས། དེ་ཁྱོད་མགོ་ལོག་སྦྲ་ནག་བདག་པོ་ཟེར་རྒྱུ་འདིའི་བུ་འདི། ངེད་གི་དེའི་གཞི་ལ་དེ་དགེ་བའི་སོར་རྩི་པ་མཚོན་སོང་ནི་ན། དོན་ལྟ་བ་ལ་མེད་སྤྱོད་པ་གཉིས་མེད། ལོ་ཡག་དེ་སྐལ་བ་བཟང་དེ་ཟིག་ག་གླང་སྤྱི་དེ་འབྲུག་མོ་ཤོར་དེ་ཟིག་ག་དེ། ཁྱེད་གི་ངེད་གི་གཞི་ལ་འདི་མགོ་ལོག་ཁུལ་གི་རྒྱ་སྲང་དེ་ནས་འགྲོ་ཁོ་དེ། ཁྱེད་གི་ཆི་ཟིག་འདྲ་ཟིག་ལུས་ཡོད་གོ། རང་སེམས་བཙོན་ན་བཟུང་བ་འདང་ཟིག་རྒྱོབ། བྱང་དཀར་ཐང་བ་ཧང་བ་ཐུག་ཟིག་རྒྱོབ་ད། དེ་འདི་ཏི་ལུ་བག་པ་མྱེ་ལུག་བཟོ་རྒྱུ་ར། སི་ཁའི་བཞི་བོ་ལྗང་ལུག་བཟོ་རྒྱུ་ར། མ་གཏོགས་པའི་གྱུར་པ་རྒྱ་གི་མཚོན་སོང་ནི་ཡིན་ན། ངེད་གི་འདྲ་ཟིག་མཚོན་ན་མྱི་མྱི་བདག་སྐྱེ་འོང་ནི་ཟིག་ད། ས་ཐོག་ནས་སྐྱེ་འོང་ནི། གནམ་ཡངས་ནས་བབས་འོང་ནི་ཟིག་ཡིན་ནི་མ་རེད། དེ་ལུང་བ་ལྕགས་ནག་གི་འཕུར་འོང་འདྲ་ཟིག་གི་ནང་བུ་རྟ་ལྕགས་ནག་གི་སེ་ར་འདྲ་ཟིག་ཡོད་ས་ཟིག་རེད། བུ་དཔའ་བོའི་ཅེར་གྱི་ཆད་མ་མྱོང་ས་ཟིག་རེད། ཤུ་ཁྲ་ཐིམ་ཕེར་ཀ་ལོག་མ་མྱོང་ས་ཟིག་རེད། ཡིན་སོང་ནི་ཡིན་ན། སྐལ་བ་ད་མཚམས་མ་འདང་རྒྱབ་ནི་ཡིན་ན། རྒད་པོ་སྦྲ་ནག་བདག་པོ་ཟེར་རྒྱུ་འདི། དེ། འདང་ཟིག་རྒྱབ་དགོས་ས་ཟིག་ཨེ་ན་བསམ་རྒྱུ། ཕྱི་གྲལ་མགོ་དམར་བོ་རླུང་གི་གིས་རུང་ནང་གྲལ་སྟེང་སྔོན་མོ་ཕག་གི་བེའུ་བསམ་རྒྱུ། སྡེ་བ་གཅིག་གི་མྱི་ཡིན་བསམ་རྒྱུ། ཁ་ར་གཅིག་གི་རྟ་ཡིན་བསམ་རྒྱུ་སྟེང་ནས། དེ་སྐལ་བ་ད་མཚམས་ཟ་ཟིན་ན། ངོ་མ་མཚོན་སོང་ནས་ན་སྦྲ་ནག་བདག་པོ་ཟེར་རྒྱུ་དེ་འདང་ཟིག་རྒྱབ་འདུག་ཁྱེད་རང་ཡིས། སྐད་ཆ་གསལ་མོ་མྱི་མི་འཕྲོད་རྒྱུ་ཟིག་བྱ་ཁི་མེད་ནོ་རྒྱུ་མཚན་དང་པོ་ཡིན་ཟེར་རྒྱུ་ད་ཡིན། ཡིན་ན་ཡང་། ད་ཁྱོད་སྦྲ་ནག་བདག་པོ་ཟེར་རྒྱུ་འདྲ་ཟིག་མཚོན་སོང་ནས་ན་སྐལ་བ་དེ་རིང་གི་ས་ཚིགས་འདི་རྒྱབ་དུས། ཆུ་གཟི་གུང་ཐང་ལྷ་མྱི་རྒན་གསུམ་གི་གཉའ་འབྲོང་ཆུ་ཀླུང་དཀར་བོའི་ཡུལ་སུ་འཆར་བའི་གྲོང་འདི་བཞི་ཆ་ཆི་མོ་ཡིན་ཟིན་ནས་ན། ད་ཁྱོད་ས་ཙི་ལ་དུག་འདིའི་སྟེང་ནས་མདང་གང་རྒྱག་གི་ཡོད། གཟོན་གང་བསྡད་གི་ཡོད། དེ་མྱི་མང་ནི་འདྲ་ཟིག་ཐ་ཏོ་རུ་འདྲ་ཟིག་ཟིག་གི་མེད་ནོ་རྒྱུ་མཚན་ཆི་ཟིག་རེད། རྗེས་རྐྱེན་ཀོ་གི་གཉེར་འཇིག་ས་གི་ས་ཆ་བོ་འཇིག་རྐྱེན་གི་རྡོ་མི་ཁོ། དེ་རྡོ་ཡ་མ་ཆག་ཆག་རྫ་ནས་ཆག་ཚར་བཟོ་རྒྱུ་ར། མི་མིག་པ་ལང་ལང་མཚོ་ནས་ལང་ཚར་བཟོ་རྒྱུ་ར། ང་སྐད་ཆ་མ་གསང་དྲང་མོ་དུ་རྟ་རྡོ་བའི་རྒྱུག་ལམ་བདེ་མོ་གྱིས། ཁབ་ཀི་པའི་ཕྱིར་ལམ་དྲང་མོ་གྱིས། ཁྱོད་ང་བྲིས་གི་ཨ་ལན་དྲང་གི་ཆི། བོད་གི་སྐད་ད་ཐ་གི་ཆི། ཁྱོད་ཅིག་ཤོད་ད་ཡ། དེ་མ་གཏོགས་སྤྱིར་བ་བྱ་གི་ཁྱོད་འདྲ་ཟིག་མཚོན་སོང་ནི་ན། འུ་གཉིས་གི་དགེ་བའི་སོར་ཙམ་འདྲ་ཟིག་མཚོན་ནི་ན། དེ་བུ་ཉེ་བོའི་འདོད་ཉེ་བོ་ཡི་བར་ན་དུག་ཆེན་ན་རྫི་བོ་ཡི། དེ་ཅོ་སྒྲིག་འདུག་གི་གཟི་བ་རང་གི་ཡིན། ནད་དྲག་འདུག་གི་སྨན་པ་གཞན་གི་ཚོར་ན་ཆོག་རྒྱུ་ཡིན་ན། ཡིན་ནི་ཡིན་ན་སྐལ་བ་ད་ཐུག་ཚེ་དེ། དེ་ཆ་གི་ཚིག་འབྲུ་ནག་གི་གླང་པ་འདྲ་ཟིག་བོད་ནམ་མཁའི་ཐོག་ཟིག་འདྲ་ཟིག་གོ་རྒྱུ་མེད་ནོ། རྗེས་རྐྱེན་ཀོ་གི་གཉེར་གང་ཐུག་གོ་ཟེར་རྒྱུ་ངའི་འདྲི་ཚིག་དང་པོ་འདྲ་ཟིག་ཡིན་ན་ད་ཡིན། ཡ། དེ་ནས་འདྲི་ཚིག་གཉིས་པ་འདྲ་ཟིག་མཚོན་སོང་ཡིན་ན་གང་རེད་ཟེར་ནི་ཡིན་ན། ད་ཕྱིར་བཤད་སོང་ནི་ན། ང་ཆུ་ནང་ཉ་མོ་སྤུ་མེད་རུང་མི་ཆགས་རྒྱུ་གི་གདེང་ཚོད་བཟོ་རུ། རི་སྤྱང་སྔོན་མོ་རྒྱུ་མེད་རུང་མི་ལྟོགས་རྒྱུ་གི་གདེང་ཚོད་བཟོ་རྒྱུ་རེད་གོ། མ་གཏོགས་སྤྱིར་བ་རྒྱ་གི་ཁྲིམས་ར་ཀོར་ཀོར་གི་ནང་གི་ཚིག་ཡིས། ཁྲིམས་རའི་ནང་གི་ཚིག་ཡིས། རྒྱ་མཚོའི་ནང་གི་རྡོ་ཡིས། ཁྲིམས་ས་ཡ་དམ་གོང་མ་ནས་ཚིག་བཤད་ན་ཁྲིམས་ས་དུ་རྒྱུ་ཟིག་ལས་ལས་ན་བདག་པོ་དགོས་རྒྱུ་ཟིག་འོ་ཡ། སོ་སུམ་ཅག་སྤྱང་ཀིར་དགོས་མེད་དྲི། ཚིག་བཤད་ནོ་རམ་ད་རྒྱུས་མེད་དྲ། འོ་ཡ། ངས་དེ་མོ་བཤད་ནི་རེད་དེ་བཤད་ནི་མ་རེད། འོ་ཡ། དོན་ཚན་གཉིས་པའི་སྟེང་གི་བཤད་ན། ཁྱེད་ཀྱི་ཞི་ལུ་མ་ཐོ་ཟེར་རྒྱུ་འདི་ངས་གི་འདི་ལས་དགོས་པའི་དོན། འོ་ཡ། ངས་གི་ཞི་ལུ་འདི་དེ་རྒྱ་ལམ་སྔོན་གི་ཅི་ཉི་ཟླ་གླག་གི་རྫོགས་འདུག་ཁྱེད་རང་མཚོ་མོ་ལང་ཡང་མ་རེད་གི། ཁྱེད་གི་བཤད་པ་འདི་ལས་རྒྱུ། དེ་ཁྱེད་གི་ཏོ་ད་ག་དོན་དག་འགག་གམ་ཆ་རུ་ལོང་ལོང་བ་ལོ་རྒྱུས་ཆི་བཟོ། བཤད་པ་ཁ་དང་ཆི་བཟོ། སྤྱོད་པ་ལག་དང་ཆི་བཟོ། འོ་ཡ། དེ་ཡོད་དགོས་ཀྱི་ར། འོ་ཡ། དེ་ནས་རྒྱུ་མཚན་གསུམ་པ་འདྲ་ཟིག་མཚོན་ནི་ཡིན་ན་གང་ཡིན་ཟེར་ནི་ན། ད་ཁྱོད་ཉེས་པའི་ལས་ན་བཤགས་པ་རེད། སྡིག་པའི་ལས་ན་སྐོར་ར་རེད། ཉེས་པ་རྒྱ་དར་དཀར་བོ་བཤགས་དགོས་ན། བཙོག་པ་གཙང་ཆུ་སྔོན་མོ་བཀྲུ་དགོས་ན། ཁྱོད་རྒད་པོ་རང་སེམས་ཕྲུ་གུ་དྲི་མ་ཡིན་གྱི་ར། རང་ཞོ་རྟ་བོ་ཁབ་ཀ་ཡིན་གྱི་ར། མཛུབ་གུ་ལྔ་བོ་རང་ང་བསྐོར་དགོས་ཀྱི་ར། མཛུབ་གུ་ལྔ་བོ་གཞན་ན་བསྐོར་དགོས་ཀྱི་ར། ཁྱོད་སྐལ་བ་ད་མཚམས། འོ་ཡ། དཔེ་རང་ཐོག་ག་ཟིག་བླངས། ཁྲབ་ཤར་གྱི་ན་ཟིག་གོན་ན། ངས་གི་བུ་བཀྲ་ཤིས་ཟེར་གྱི་འདི་ཁྱེད་གི་བཤད་ད་ཚོད། འོ་ཡ། རྟ་མི་འགྲོ་རྒྱུ་བོ་རྐྱང་ང་ཁ་ཟིག་ད། རྐྱང་མི་འགྲོ་རྒྱུ་བོ་རྐྱང་ན་ཁ་ཟིག་བསྟན་ན། ཁྱོད་བཤད་གང་གི་སྟེང་ང་བཞག་སོ་གི་ཡ། དཔེ་རང་ཐོག་རེ་གོ་ཚད་མ་རེད་ན། ཁྱོད་རང་ང་ཐུབ་ཀྱི་སྐྱེ་བོ་རང་ཐུབ་ཅིག་གི་རོགས་ཐུབ་འདྲེ་འདྲེ་མོ་རི་པ་ཐུབ་ཅིག་གི་ལྕགས་ཐུབ་ནི་རེད་གོ། ཁྱོད་དགྲ་ནག་བདག་པོ་ཟེར་གྱི་འདི་ཁྱོད་ཐུབ་ཅིག་གི་ང་ཐུབ་རྒྱུ་རེད། རེད་ད། བྲིས་གི་ཨ་ལན་དྲང་ཡེ་ས། བོད་གི་སྐད་ད་ཐ་དེ་ས། རྒྱ་ནག་ཁྲིམས་ས་ལོང་ན་ཚིག་རྩ་དགོས་ནི་རེད། གཤིན་རྗེའི་ཁྲིམས་ས་ལོང་ན་དགེ་རྩ་དགོས་ནི་རེད་གོ། འོ་ཡ། དེ་རིང་ཁྲིམས་ར་སྐོར་སྐོར་ནང་ནས་ཚིག་ཡེ་ས་དེ་ཐོན་དུས། རྟ་འདོ་ལི་གང་ན་ཡང་སེ་དགོས་ནི་རེད། ཚིག་བཤད་པའི་སྟེང་ང་བསྟན་སེ་དགོས་ནི་རེད། འོ་ཡ། བཤད་གི་ཚིག་ག་བདེན་དཔང་དགོས་ནི་རེད། རྡོ་བརྐོས་རི་མོ་མ་དཔེ་དགོས་ནི་རེད། ཡ། ཁྱོད་དགྲ་ནག་བདག་པོ་ཟེར་གྱི་དེ་སྐྱེ་བོ་རང་ཐུབ་ཅིག་གི་རོགས་ཐུབ་ཅིག་གི་ཚིག་ཟེར། དེ་རིང་ཁྲིམས་ར་སྐོར་སྐོར་ནང་ནས་ཨ་རོ་དགའ་དང་། ཁྱོད་མཚོན་སོང་ནི་ཡིན་ན། ཚིག་བཤད་ནོ་ཡ་མིན་ད་ག་ཟི། ལི་ལི་ནོ་རོ་ལག་རྒྱབ་འདི་ཟི། ང་ཚིག་མི་ལྡན་རོགས་གོང་གི་ཡ་སྐ་ཟི། ཁྱོད་ཚིག་མི་ལྡན་དྲེད་མོང་གི་བྱེད་སྟངས་ཟི། འཇོ་སའི་ཁྲིམས་ཟི་མ་རེད་གོ་འདི། སྐལ་བ་ད་མཚམས་འདྲ་ཟེ་མཚོན་ནི་ཡིན་ན་ངས་གི་ཞི་ལུ་འདི། འོ་ཡ། ཞིང་ཆེན་མི་དམངས་སྨན་ཁང་ཧང་འཇོག་བྱེད་གི་རྒྱུའི་རྐྱེན་གོ་གི་གཉེར། དེ་ཆི་ཟིག་ཡོད་ན། འདི་དགེ་བའི་སོར་རྩིབ་དང་། འདི་དགོས་པའི་རྐྱེན་དགོངས་པའི་གཞི། དམིགས་པའི་རྟེན་བསྒྲལ་བའི་ཞིང་། འོ་ཡ། ཆི་ཟིག་ཡོད་ཡ། འོ་ཡ། འདི་འདི་མེད་ན། ཁྱོད་འདྲ་དེ་མཚོན་སོང་ནས་ན་གཅིག་བཤད་ན་ཕ་ན་ཡ་ཡིན་ན་བུ་ན་དྲུག་ཟེར་འདྲེ། འུ་གཉིས་འདྲ་དེ་མཚོན་ན་ལོང་བ་གཅིག་གི་མྱི་རེད། འོ་ཡ། ཁ་ར་གཅིག་གི་རྟ་རེད། སྡེ་བ་གཅིག་གི་མྱི་རེད། འུ་ཅག་མགོ་ལོག་འབུམ་པ་ཁག་གསུམ་མ་མཚོན་སོང་ནི་ན། ཁྱོད་དཔེ་འདི་དང་ཆ་མ་ཆ་འགྲིག་ཟིག་ལུང་འདི་དང་ལག་ལག་རྒྱུ་ཟིག་ངི་ན་སོང་བའི་དཔེ་ཟིག་རྐང་བའི་སྤོ་གི་རྗེས་ཟིག་འོ་ཡ། ཞབས་ཞབས་ཞབས་བྱ་རྒྱུ་གང་གི་སྟེང་ང་འདང་བརྒྱབ་སོང་ནི་ན། ང་འདི་དང་འདྲ་མ་ཟིག་དཔེ་འདི་དང་ཆ་མ་ཟིག་དེ་ཁྱོད་གྲོང་བ་ཤོག་ད་ཡ། ཁྱོད་ཡོད། མྱི་འདྲ་མ་གོ་ཚད་མ་ཟིག་ཁྱོད་མེད་ན་སྐལ་བ་ད་མཚམས་མྱི་ང་མཚོན་སོང་ནི་ཡིན་ན་ཆི་མོ་ཡིན་ཟེར་ནི་ན། ཨེ་ལི་ཚོགས་ཀྱི་གུ་ལུ་ཟིག་འཕུར་འོང་མེད་ད་སྒང་བཟོ་ཟིག་ངས་རེ་བསམ་ཁོ་ཡ། ཁྱོད་སེམས་གང་གར་བསྡད་རུང་གོང་ཤིང་མི་སྐྱེ་བསྡད་ཟིག་བློ་ཡར་བསྡད་རུང་མཆན་ཡར་མི་བདེ་བྱས་ཟིག་ཁྱོད་ང་གང་ལས་ཡོད་ཟེར་ནི་ན། གཅིག་གི་མ་ཤེས་གྲི་དུ་བཅག་ན། གཅིག་གི་མ་ཤེས་བདག་ཏུ་བཅག་གཅིག་གི་མ་ཤེས་དབབ་ཏུ་བྲིས་ན། གཅིག་གི་མ་ཤེས་མཐོ་དུ་ཟེར། ཡིན་ན། མིན་ནི་ཡིན་ན་ཁྱོད་འདང་ཟིག་རྒྱོབ་དེ། ཡ། ཞི་ལུ་སུ་དོན་དག་ཡིན་ནི་ན། ཁྱེད་གི་དེའི་ཞི་ལུ་དེ་དགེ་བའི་སོར་རྩིབ་པ་མཚོན་ནི་ཡིན་ན། རྒྱག་རེས་ཟེར་གྱི་དེ་འཇིག་རྟེན་གྲུབ་པ་སོར་ནས་གྲུབ་པའི་ཐོང་སོ་ས་དེ་བུ་སོ་དཀར་བོ་ཁ་ཆེ་མི་དཔེ་བ་ཟིག་མ་རེད་ཡ། ཡིན་ན། ཁྱོད་དགའ་ལྡན་སྦྲ་ནག་བདག་པོ་ཟེར་རྒྱུ་འདི། ཁྱོད་ང་སྐལ་བ་ད་ཐོན་ཚེ་ཚིག་གཅིག་མི་བཤད་ཅེས་གི། དུ་བ་དོན་དང་འགག་ལམ་ཆ་རུ་ཆི་ཟིག་ཡོད་ཡ། འོ་ཡ། མེད་ན་ཡིན་ན་དེ་རིང་གཟི་ཁོང་དང་ལྷ་མྱི་རྒན་གསུམ་གི་དྲུང་དུ་བཞིན་ན། ཁྱོད་ད་དེ་རིང་མི་འགྱུར་གི་ཚིག་ཟིག་ཤོད་འདུག་ཁྱེད་རང་བཤད་མ་བྱས་འགྲོ་གི་རེད། ཧུག་ནི་འདྲ་འདྲ་ཁུག་རེ་མི་ཁུག་རེ། ཡག་ནི་འདྲ་འདྲ་ཁུག་རེ་མི་ཁུག་རེ། རྒྱ་ནི་འདྲ་ཁུག་རེ་མི་ཁུག་རེ། བཟང་ནི་འདྲ་འདྲ་ཟིག་ཤོད་ད། ཨ་རོ་ཉེ་དང་ཁྱོད་མེད་དགོ། མྱི་ངན་གི་སྐད་ཆ་བཤད་ན་བཤད་ཧུག་སྡུག་གི་རྒན་པོ་ཐུག་ནི་འདྲ་འདྲ། མགོ་གི་རིམ་མྱི་ཁོ་ནི་འདྲ་འདྲ། མགོ་ལྕགས་ཡི་ཅུ་ཁོ་ནི་འདྲ་འདྲ་ཟམ་ཁྱོད་མེད་བསམ་གི། ངའི་སྐལ་བ་དེ་རང་འདང་བརྒྱབ་ན། དེ་ཁྱོད་ཡོད་བསམ་ན། ཁྲིམས་ར་ཡ་དམ་གོང་མ་ཟིག་ནས་ད། མྱི་བོ་ཐབས་ཅིག་གི་ཚིག་ཟིག་ཆོད་ད། དེ་ཁྱོད་ཡོད་ན་སྐལ་བ་ད་ཙམ་འདྲ་ཟིག་མཚོན་ནི་ན། ང་གང་གི་མྱིང་ཆག་གི་ཆེ་འདྲེ་ཟིག་དེ་དེ་མྱིང་ཆག་གི་ཆེ་ནི་རེད་ཟེར་རྒྱུ་དེ་མོ་རེད། དེ་ཡིན་ས་ཨེ་ཡོང་གི། ཁྱོད་སྦྲ་ནག་བདག་པོ་འདྲ་ཟིག་མཚོན་ནི་ཡིན་ན། འུ་གཉིས་གནའ་ནས་ད་ཐུག་ད་ནས་མཐའ་ཐུག་གྲུབ་པ་སོར་མྱང་གཉིས་ཀྱི་རང་ཀ་ཕ་ཨ་ཁུའི་རང་གི་རྒྱུད་ནས་བཟུང་འདུག་ཁྱེད་རང་བུ་རང་གི་བར་དུ་ཐུག་ཚེ་བར་དུ། འུ་གཉིས་བར་ན་ཉེ་བོའི་མཛའ་འབྲེལ་མཐར་མ་མྱོང་ས། བུ་ཕུ་ནུའི་དཔུང་དང་འཐོར་མ་མྱོང་ས། གོས་རིང་མོའི་འབྲུག་མོ་ཡར་མ་མྱོང་ས་འུ་གཉིས་བར་ཨེ་ཡིན་གོ། ཡིན་ན། ཡིན་ན་སྐལ་བ་ད་ཙམ་ཁྱོད་ང་ཁྱི་རྒྱག་གི་ཆོག་གི་བསམ། ཁྱི་ལས་གི་ཆོག་གི་བསམ། ཁྱི་རྒྱག་གི་ནང་གི་བསམ་འདུག་ཁྱེད་རང་ཡིས་འདི་བྱ་གི་བསྡད་ན་དྲོ་གི་འདུག་ནི་ཟེར། གཡུག་གི་འདུག་ན་ཆོག་གི་འདུག་ས་ཟེར་བསམ་འདུག་ཁྱེད་རང་ཡིས་ཁྱོད་སྐལ་བ་ད་ཙམ་ཆི་ལས་ཡོད་གོ། ཁྱོད་བུ་གི་བྱ་འདི་ལས་ཕ་གི་ཚིག་འདི་བཤད་ན། ཆི་མོ་དེ་རིགས་སོ་གོ། ཆོག་ས་ཡོད་གི། མྱི་ཁྱི་རྒན་འཇོག་རྒྱུ་དེ་ང་འཇོག་ནི་རེད། མྱི་ཟིག་ཡིན་པར་བྱེད་པ་ལ་ཆི་མོ་ཟིག་འདྲེ་ཟིག་རེད། ད་ཚོ་མ་ཤེས་དོན་གོ་བ་མིའི་མཚན་ཉིད་ལྡན་པའི་མྱི་ཟིག་ཡིན་དུས། ད་ཁྱོའི་བྱ་འདི་ལས་བཏང་ནི་ཡིན་ན་སྐྱེ་བོ་རང་ཐུབ་ཀྱི་དེ་ཐོག་ཐུབ་དགོ་ནི་རེད་ཡ། ཁྱོད་ཐུབ་ཀྱི་སྦྲ་ནག་བདག་པོ་ཐུབ་ཀྱི་ཟེར་གྱི་དེ་ང་མ་ཐུབ་ནི་ན་ཁྲིམས་ས་ཡ་དམ་གོང་མ་ཟེར་ནི་ང་ཁྱོད་ཀྱི་སེམས་དཔའ་ཟེར་གྱི་དེ་མི་དྲང་ནི་ཡིན་རྒྱུ་རེད་བསམ་གྱི་དོ་དེ་མོ་རེད་ཨ། དྲང་ས་ཡོད་གི། གཟི་གོང་དང་ལྷ་མྱི་རྒན་གསུམ། འུ་གཉིས་སྐྱོ་ལོ་འདི་ཡིན་ཡིན་མིན་མིན་དགེ་བའི་མཛོད་རྩིས་པ་མཚོན་སོང་ནི་ཡིན་ན། འུ་ཅག་མགོ་ལོག་འབུམ་པ་ཁག་གསུམ་ཡིན་ན་ཆོག་གི། ས་ཆེན་མདོ་སྟོད་མདོ་སྨད་ཉི་མ་ཤར་ལོ་སྒང་དྲུག་སྟོད་ཀྱི་ལྕང་ཉིན་ལེབ་དཀར་མན་ཆོད། སྨད་ཀྱི་མི་ར་སྒོམ་རྡོ་ཡན་ཆོད། ད་ཤིང་སྐྱ་ལུབ་ཅན་ན་ཁྲི་སྡེ་ཟིག་སྦྲ་རོག་རོག་ཅན་ན་ཁྲི་སྡེ་ཟིག་འོ་ཡ་གུར་དཀར་ཆུང་ཅན་ན་ཁྲི་སྡེ་ཟིག་ར། སྡེ་བ་ཚོ་དྲུག་འདི་མོ་རེ་གི་ནང་མཚོན་སོང་ནི་ཡིན་ན། དེ། སྐྱིད་ན་ཆི་ཟིག་ཡོང་ན་སྡུག་ན་ཆི་ཟིག་ཡོང་ན་འདི་རྣམ་པ་ཚང་མ་གི་དུ་བ་དོན་དང་གི་ངམ་ཆ་རུ་སང་ཡིན་གཅིག་གི་ཅ་ཡོང་ན་སྡུག་གི་ཆ་ཡོང་ན་ཆི་ཟིག་ཡོད་དགོ་ན་འདི་ཆ་རེད། འུ་གཉིས་སྐྱོ་ལོ་འདི་ཡ་ཡིན་མིན་མིན་རིག་མྱོང་ནི་འདི་མོ་ཡིན་ནི་རེད། རེད་ད་འདི་ཆ་འདྲ་དེ་མཚོན་ན་དེ་རིང་འུ་ཅག་གི་སྐྱོ་ལོ་འདི་དགེ་བའི་སོར་ཚུད་པ། ད་འདི་རྣམ་པ་གི་མཉམ་དབང་ཆུ་དང་དཀར་བོ་དུ་ཟིག་ཐུགས་སམ་སྐུར་ཤིང་ཕོ་བྲང་དུ་དཀྲུགས་འདུག་ཁྱེད་རང་ཡིས་ད། བཤད་མི་ཤེས་སྒར་རྒྱག་འཕོང་རྒྱུག་མི་ཤེས་སྒར་རྒྱག་འཕོང་རྒྱག་ཟེར། བཤད་མི་ཤེས་ས་བཤད་རྡོ་བཤད་ཟེར་གི། འདི་རྒྱུ་གང་ནས་ཐུག་གོ་འདྲེ། རྐྱེན་གང་ནས་ཐུག་གོ་འདྲེ། འདི་བཤད་ལོ་མ་ཐོག་ཚུར་གི་གཏམ་བཟོ་འདྲེ། ནང་འདྲེ་ཡོད་མ་ཚུར་གི་དོན་ཟེར་ཡོང་འདྲེ་གོ་ཉེ་དང་། ཨོ་ཡ། དེ་ཡོད་ས་ཡོད་ཆུ་མདང་ཟེར་རྒྱོབ་ད་སྦྲ་ནག་བདག་པོ་ཟེར་གྱི་འདི་བཤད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 ་ཀྱི་མགོ་རུ་གང་ཐོང་ང་ལུས་འོ་རྒྱོ་མདང་ཟེར་རྒྱབ་ན་ཆི་མོ་ཟེར་རེད། ཁྱེད་གཟི་གོང་དང་ལྷ་མྱི་རྒན་གསུམ་གི་འདི་མི་ཤེས་ནི་ཟིག་མ་རེད་ན། དེ་ལྟ་མ་སོང་ནས་ན་ཕྱིར་བཤད་བཏང་ནས་ན་གྲུབ་པ་སོར་མྱང་གཉིས་ཀྱི་བར་དུ་སྐལ་བ་ད་ཐུག་ཚེ་དེ། ད་རྒྱག་རེས་ཟེར་གྱི་འདི་ཡོད་གྲུབ་པ་ཟིན་འདྲེ་ད་ང་འདྲ་ཟིན་མཚོན་སོང་ནི་ཡིན་ན། འདི་བསམ་གི་ར་ཁྲི་ཟི་རྡོ་རྒྱབ་རྒྱུག་གི་བྱང་མ་ལ་ཟ་དགོས་འདུག་ཁྱེད་རང་ཡིས། འོ་ཡ་ཕྱུགས་འཚོ་མི་ཕྱི་རིའི་ཕ་ཁྲ་ཟིན་འདུག་ཁྱེད་རང་ཁྱོད་སྐལ་བ་ད་མཚམས་མ་འདང་རྒྱ་ནི་རྩ་འཚོ་མི་རྡོ་ཐོག་ཧུར་བ་ཟིན་ཡིན་ནི་ཡིན་ན། མིན་ན་འགྲོ་སའི་ལམ་དུ་འཕྲད་ཁུབ་ཀྱི་ཐག་གི་ཉི་མ་ཐོག་གི་ལ་འདུག་ཁྱེད་རང་ཡིས། ཁྱོད་ཡིན་གོ། མིན་ཟེར་གྱི་ཚིག་གཅིག་ཡོད་ན་ཁྱོད་དེ་རིང་ཁྲིམས་རའི་ནང་གི་བཤད་བཤད་ར་འགྲིག་གོ། བཤད་མི་འདུག་གཡུག་ག་ཐོང་གོ། ཚད་མི་འདུག་ཚུགས་ག་ཐོང་གོ་ད། ཨོ་ཡ། ད་བཙུགས་གོ་སའི་ས་མཚམས་འདི་ཐོན་སོང་ནས་ན་ཁྱོད་གཉིས་པའི་ལ་ན་བཤད་པ་མེད་ན། ཨོ་ཡ་ཁྱོད་སྐལ་བ་ད་ཚུ་མ་འདང་རྒྱབ་ནི་ཡིན་ན་ཁྱོད་སྦྲ་ནག་བདག་པོ་ཟེར་གྱི་འདི་ཡང་ཅིག་གཡོ་སྒྱུའི་འཁོར་ལོ་ངན་ལོ་བཙོག་གྲིབ་ཀུན་འགུག་ག་ས་འོག་ཨར་ལོ་རྗེས་ལོ་ལོ་དེ་ད་ཧར་ལོ་ཚུར་ལོ་ཡིན་འདུག་ཁྱེད་རང་འཇའ་ར་འཇའ་རེ་འཇའ་འཇར་སག་ལི་སོ་འདྲ་འདྲ་ཁྲ་ཁྲ་འུག་པའི་སྒྲོ་འདྲ་འདྲ་ཁྱོད་ཡང་ཁྲིམས་རའི་ནང་ནས་བྱ་གཏོང་བ་གོ་སྐད་ཆ་རྒྱོ་ཕ་ཅི་པའི་བུར་གིན་ཁྲ་ར་མ། ད་ཁྱོད་ཆོག་ནི་རེད་ཡ། སྐལ་བ་དེ་རང་མཚོན་སོང་ན་ཁྱོད་བཤད་ས་ཐོན་དུས་བཤད་དགོས་འདྲེ། ཟོག་ཚོགས་ཐོག་ཐོན་དུས་ངུར་དགོས་འདྲེ་རེད། ད་ཁྱོད་བཤད་རྒྱུ་མེད་གོ། ཁྱོད་ཧམ་ཟི་ད་མ་བཞག་གོང་ལོ་ཁི་འདུག་ནི་ཟིན། ད་ཧམ་ཟི་ད་བཞག་དུས་ངུ་ཁི་འདུག་ནི་ཟིན་གོ། ཨོ་ཡ། མིན་ན་ད་ཁྱོད་སྐལ་བ་ད་མཚམས་ཤོད་ཡ། འུ་གཉིས་ཁྲིམས་རའི་ནང་ནས་བཤད་ས་ཐོན་འདྲེ། དེ་ཨེ་རེད་གོ། གཟི་གོང་དང་ལྷ་མྱི་རྒན་གསུམ་གི་ང་སྡུག་ཡོད་ས་ད་ཡོད་ས་མེད་གི། ཁྱེད་རྣམ་པ་ཚང་མས་ཐུགས་འདང་སྐོར་གསུམ་ཟི་རྒྱོབ་འདུག་ཁྱེད་རང་དེ་གཟི་དྲང་ན་ཧ་སྦྲ་གཟི་བས་འཇོག་འདྲེ། གཟི་མ་དྲང་ཧ་གཟི་བས་འཇོག་ནི་མ་རེད་ན། དེ་ལྟ་ཡིན་ནི་ན་སྐལ་བ་ད་མཚམས་དཔེ་དེ་དང་ཆ་མ་ཟི་གོས་དེ་དང་འབྲུག་མ་ཟི་ཆེ་འདུག་ཁྱེད་རང་ཡིས་ང་ཁྱོད་ཀྱི་སེམས་དཔའ་ཟེར་གྱི་འདི་དང་སྦྲ་ནག་བདག་པོ་ཟེར་གྱི་འདི་ང་སྐྱིད་སྡུག་གི་སྐད་ཆ་རེད། འོ་ཡ་སྤྲོ་གྲང་གི་ཉི་མ་རེད། འདིའི་དགེ་བའི་སོ་རྩིབ་ཏུ་ང་བཤད་ནི་ང་ན་བཤད་ས་བཟང་རེད། རྒྱལ་ས་ཉན་ཡུལ་དུ་བཞག་ས་བཟང་ནི་རེད། ཨོ་ཡ། སྐལ་བ་ད་ཚོད་མ་མཚོན་སོང་ན་ཁྱེད་རྣམ་པའི་སྙན་ལམ་དུ་བཞག་བཏང་ནི་ན་འདི་བཤད་གང་འདྲ་ནི་ཟེར་རེད། ཡུལ་གང་གཏོགས་ནི་ཟེར་རེད་གོ། སྦྲ་ནག་བདག་པོ་ཟེར་གྱི་འདི་སྐལ་བ་ད་ཚོད་ཚིག་གཅིག་མི་བཤད་རྒྱུ་བོ་ད་ངེད་ཀྱི་ཡུལ་འདི་ལས་འོ་ནོ། གང་གཏོགས་སོ་གི་གང་བབས་སོ་གི་ཁྱེད་ཐུགས་དགོངས་པ་ཅན་གི་མཐོ་ཟིག་ཟིག་ཅིག་བྱམས་སྙིང་རྗེ་ཅན་གི་དམའ་ཟིག་ཟིག་ཅིག་ད། མ་གཏོགས་སྤྱིར་བ་རྒྱལ་གསུམ་གི་མཚོན་ནི་ན་ངའི་ཁག་གཉིས་ད་ག་དོན་དག་འགག་འཆར་དུ་ཐབས་བྲལ་ནི་མ་ཡོང་ནི་ཡིན་ནི་མ་རེད་གོ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཟིག་ལེན་ནའོ་གི། ཆོས་ཁྲིམས་དར་གྱི་མདུད་པ་ཟིག་ཐད་ནའོ་གི། འདི་ཚང་མ་གི་ཐག་བཅད་ཐུབ་རྒྱུ་ཟིན་ཏེ། སྤྱིར་བཤད་ན། རེད་ད་ད་བུ་ཉེ་བོའི་དོན་དག་ཉེ་བོ་ཟིན་འདུག་ཁྱེད་རང་ངེད་གཉིས་མི་དགོས་གི་བསམ་མི་སྐལ་བ་ད་ཐུག་ཚེ་དེ་ངས་སྒུག་ནི་རེད། ཉོ་དང་གི་ཚིག་ལན་ཟེར། ཨོ་ཡ། ཡིན་ན་ཉོ་དང་གི་ང་ཚིག་ག་ཁར་མོག་གཅིག་མ་བཤད་རྒྱུ་བོ་དུ་གང་ཆེ་ཟིན་ན་ད་ཆེ། ཨོ་ཡ། དེ་དུས་ཧ་འགི་མཚོན་སོང་ནི་ན། ངའི་ཞི་ལི་དགེ་བའི་སོར་སྲིབ་གི་མ་ཡུམ་གཤེགས་པ་ཚང་མ་སོམ་འདང་རྒྱབ་ནི་ཡིན་ན། འདི་ང་ཨ་མཆོད་ལག་ག་ཅང་འཇོག་ལུས་ཡོད། སྟོན་པའི་ལག་ག་དོམ་འཇོག་ལུས་ཡོད། ཕྲག་ག་གཡས་གི་ཡོད་མ་ཡི། ལག་པ་གཡོན་གི་ཡོད་མ་ཡི། ཕྲག་ག་གསེར་གི་ཐི་མ་ཡི། ང་སྐལ་བ་ད་མཚམས་ཚ་རུ་ཀ་རེད་ཟེར་ན་སྐར་མ་འདི་རེད་ཟེར་གྱི་ཟིག་དེ་སོ་ཡོད་ཆགས་ཡ་ཁེ་ཡོད། ཡོད་བ་ཡོད་རྒྱུ་རེད་བསམ་གི་ཡོད། དེ་ཆེན་ཟིག་གོང་དང་ལྷམ་གཉིས་རྒན་སམ་གི་ཐག་ཐུག་གི་བཞིན་དུ་བཅད་ན་དུ་བཞིན་དུ་བཅད་ལུས་འོང་བསམ་རྒྱུ་དེ་མོ་ཟིག་ཡིན། དེ་སྦྲ་ནག་བདག་པོ་གི་ཆི་ཟེར་གི་ཁྱེད་རྣམ་པ་ཚང་མས་གཅིག་ཉོན་ད་ད་གོ། ཨོ་ཡ། གོ་རྒྱུ་བཤད་ན་གོ་རྒྱུ་ཟིག་ས་ཕྱོགས་བསྟན་ན་རིག་རྒྱུ་ཟིག་ཡོད་རྒྱུ་རེད། ད་མེ་གོ་ས་དུ་ཕྱོགས་ས་ན་ཤ་ཟིག་ཤ་ཡི་མུན་གོ་ན་ར་འདི་འཇོ་མི་ཤེས་རྫར་རྒྱག་ལོ་ད་ཟིག་སོང་མགོ་འཁོར་རི་ཅོ་མུ་ག་ར་ཟིག་བུ་འཇོ་བསམ་གི་ཡ། ངའི་སྐལ་བ་ད་མཚམས། ཡ་སོང་ཡ་ཆོག། ཡ་ཟེར་རྒྱུ་དོན་གྱི་བདག་པོ་ཟིག་གོང་ཐང་ལྷ་ཉི་སྒང་གསུམ། ད་དེ་རིང་དུ་བླ་ན་སུབ་སུ་ཡིན་ཆིག་ཏོ་བཀའ་བཀའ་ཡི་ཁྱོད་ནི་རི་ཆེན་པོ་ཟིག་འགྲོ་ན་འབུ་ཐང་ཆེན་པོ་ཟིག་བསྡད་ན་བཏང་ཁྱེད་རང་བསྡད་ན་དེ། ཚོད་མ་ཟིན་ས་ན་དུ་གི་ཁྲམ་པ་ཡ་གོ་ནི་ཤིང་མ་དྲངས་ས་ན། ཨོ་ཚོད་མ་ཟིན་ས་ན་གཟི་བ་ཡ་གོ་ནི་ཤིང་མ་དྲངས་ས་ན་ཁྲམ་པ་ཡ་གོ་ནི་འདི་མོ་ཏག་ཏག་དེ་རིང་དུ་གི། དེ་བླ་ན་སུབ་སུ་ཡིན་ཆིག་ཏོ་བཀའ་བཀའ་ཡི་ཁྱེད་རང་ན་རི་ཆེན་པོ་ཟིག་འགྲོ་ན་འབུའི་ཐོན་ནི་ཡིན་ན། དེ་དེ་རིང་གཟི་བ་དབང་ཡོད་མཛོ་མོ་ཤེལ་ཡོད་དེ་དབང་ཁ་ཆར་དེ་སུམ་ཅི་ཆུང་ཡོད་གར་འབྲོང་རི་ནར་མ་འདི་ང་མཆོད་ལག་རྒྱ་འཇོག་འཇོག་བུ་སྟོན་པའི་ལག་དུམ་ཁྲ་ཁྲ་ལེགས་ཤིག་སྤྲད་ནི་ཡིན་ན། དེ་འདི་བ་སང་གི་ཆི་ཟིག་བྱ་གི་ཡོང་ན་ད་དང་མ་དང་གི་མགོ་མ་ནམ་མཁའ་སྤྲིན་གི་ཐོག་མ་སྟོད་རྒྱ་གར་ཀ་དེ་གི་མ་བཞག་གོང་སོང་ཨ་ར་པ་ཚེ་སྔགས་མ་བཏང་གོང་ཤེལ་དུང་ཀ་རུ་ཏོག་མ་བཙུགས་གོང་། དེ་ས་ཚི་དུ་ར་བའི་ཅང་མ་བཏང་གོང་འདི་ལ་ཟེར་འདྲི། ད་ཁྲིམས་ར་དམར་ནག་འདིའི་ནང་ཡོང་ཁྱེད་རང་ད་ལ་ན་ཅིག་ཧ་ཆེ་རབ་མ་ཉན་འགྲུབ་སྡུག་ཆེ་རབ་གྲངས་ཚ་རབ་གི་དག་ད་ལོ་རྒྱུས་མང་དུ་གྲངས་ཡོད་གི་ན་ཡོད་གི་ཟེར་རྒྱུ་ད་རེད། ད་ཡིན་ན་དག་ཨ་མཆོད་སྣ་གི་ནང་མར་དགོས་ངི་སྟག་རིའི་སྲིབ་གི་ནང་ཨ་འཇོ་གི་ན་མི་འཇོ་གི་ཟེར་རྒྱུ་ད་སེམས་ཐག་གོར་མོར་རྡོ་ཡིན་སྐད་པ་སྐྱ་རང་ཆ་གི་དེ། གཅིག་གི་སྟེང་ནས་འདང་བརྒྱབ་སོང་ནས་ན་ཟེར་ནས་ཁྱེད་རྣམ་པ་ལྷན་སྐྱེས་ཟེར་ར་སོ། དེ་ཉི་མ་དེ་རིང་ཡིན་ན་དག་ཧ་བཟང་གི་བུ་ཆ་ག་ཞང་བཟང་གི་ཚུལ་ཆ་ག་མཚན་མི་ནག་ཡར་གི་གུ་ཟུ་ན་བུ་ཁྲོམ་པའི་ངི་ན་ཀུན་ལོ་རྒྱུས་ག་ད་ཁྱེད་རྣམ་པ་སོ་སྐུ་མཁྱེན་གསུང་མཁྱེན་ཐུགས་མཁྱེན་ཟེར་རྒྱུ་དེ་གཟི་བ་དབང་ཡོད་གོ་མཛོ་མོ་ཤེལ་ཡོད་དབང་ཁ་ཆེ་དེ་སམ་ཅི་ཆུང་ཡོད་གར་འབྲོང་རི་ནར་མ། ང་མཆོད་ལག་ཅན་འཇོག་འཇོག་ལ་བུ་སྟོན་པའི་ལག་དུམ་ཁྲ་ཁྲི་ལི་ལ་ཟེར་རྒྱུ་དེ་ན། ཚེ་གང་བསྐུར་དགོས་རྒྱུ་ད་ཧ་མ་ད་བླ་མ་ཡིན་ན་ཉིན་གཅིག་བསྐུར་དགོས་རྒྱུ་གཟི་བ་ད་གྱོད་པའི་གོང་འོག་ཡིན། དེ་ལྟ་ཡིན་སོང་ནས་ན་མི་ཁག་གཉིས་ཀྱིས་དག་ད་ནོག་རྡོ་དྲི་མག་ཅན་པོ་ལག་མཚར་ཐག་ཅན་པོ་གྱོད་མ་བཏང་སྔ་མ་ཤེར་རེ་སྡུག་མ་བཏང་ཕྱི་མ་ཐག་རེ། དེ་འདིའི་སྟེང་དུ་ནི་ངི་ཚིག་ཁ་ཤེར་མོ་གཅིག་ཟིག་བཤད་འུ་རེ་ཟེར་རྒྱུ་དེ་ཡིན། དེ་ལྟ་ཡིན་ན་དང་མ་དང་གི་མགོ་མ་ནམ་མཁའ་སྤྲིན་གི་ཐོག་མ་འདི་བ་སང་གི་གཞི་ལ་འདི་ངེད་ཀྱི་ཞབས་ལུས་ནག་པོ་ཏོ་ཚང་རྒྱུ་ཟིག་འདི་ཕ་ནག་པོ་རྩ་བཞག་རྒྱུ་ཟིག་དེ་ཆི་ཟིག་ལེའུ་ཟིག་སོང་ནས་ན་མགོ་ལོག་ཁུད་གི་བར་དེ་སོང་ཁྱེད་རང་ད་ལ་ན། དེ་ཁིར་གི་སྒོར་མོ་ཁྲི་ལྷག་གཅིག་གཉིས་གི་མ་ཚད་པའི་ངེད་ཀྱི་གཞི་ལ་སྒོར་མོ་ཁྲི་ལྷག་གཅིག་གཉིས་གི་ནི་རྒྱབ་རྒྱབ་བཞག་ཟིག་གི་ང་བྱ་བ་ཁ་དན་ཤོད་པ་ལག་དན། དེ་མ་ཚད་པའི་ཁུ་ད་ཁྱེད་རང་ཨ་དུ་ཁྱེད་རང་ད་ན་འདི་ཁ་ལང་ལང་ཚིག་གི་འབོད་པ་ཟིག་གི་སྐྱེ་མ་སྐྱོང་སྟངས་གི་མཐུན་པ་ཟིག་གི་མཐའ་སྔ་མ། རང་རྒྱུད་དོན་གི་རང་ཤོག་ར་འདང་བརྒྱབ་སོང་ན། ད་ཞིག་ཉག་ནི་ཡིན་ན། ཧ་ར་ཧེབ་གིན་མ་བརྫིས་གོང་ས་ར་བརྡར་གིན། ཁྱོད་ད་ཞིག་མི་ཟེར་གི་ན་ཁྱོད་འདོད་བཞིན་གོ་བརྫིས་ཁྱེད་རང་ད་ལ་ན། ངས་ཁྱི་ཞིག་ལས་ཁུ་ཚུར་གི་རྙོག་རྙོག་ག་ཟིག་ཆ་སུབ་རྒྱབ་བཞག་ཟིག་ཟེར་གྱིན་འདུག་ངི་དེ་ཡང་ཁྲིམས་ར་ནང་གི་ཚིག་ཡིན་རྒྱ་མཚོའི་ནང་གི་རྡོ་ཡིན། ཨོ་ཡ། དེ་ལྟ་ཡིན་སོང་ན་ད་ལ། ཅང་མེད་ལ་ཅི་ན་ལྟ་ནི་རེད་གོ་རབ་མེད་ལ། ཤེས་རབ་དགའ་ནི་རེད་གོ། སྡུག་ནག་པོ་ཐུག་ནི་ར་ད། སྙོམས་འདུག་ཆུང་ན་ད་འགྲོ་རེད་གོ་སྐེ་འདུག་འཕྲད་ན་ཡི་དྭགས་རེད་གོ། འདི་སར་རྩ་གོ་བསྒྲིག་གི་སྟེང་ནས་བསྡད་ནི་རེད་ངས་ཁྱི་ཞིག་ལས་ཧ་ར་སོང་དོན་ནི། ཨོ་ཡ་ཐར་ལྕག་གི་ལ་ན་ཁུ་ཚུར་གི་ཤིང་ཟིག་རྒྱབ་བཞག་ཟིག་ཟེར་རྒྱུ་བལྟས་ན། ཡ་ཡིན་ན་མཐའ་དན་ཚང་འདི་ཁྱོད་ཟེར་གོ། གཅིག་ན་ཁོང་ཅ་ཅང་གསེར་གྱི་གཉའ་ཤིང་ཟིག་ཀླད་ལ་བསྐུར། གཉིས་ན་ཆུ་རུམ་དར་གྱི་འདི་པ་ཐ་ལ་ཞིག་གི་ཁྱེད་རང་ད་ན། ཨོ་ཡ། བཤད་དགོས་ཟེར་རེ་བཤད་གི་ཡོད། དེ་མ་ཚད་པའི་ད་རུང་། མགོ་ལོག་ཁུལ་ཞིང་ཆེན་རིམ་པ་ནས་སྨན་ཁང་དང་པོའི་ནང་སོང་སོང་རྒྱུག་ད་ལྷ་ཟེར་གོ། ཡ་ཞུ་རྒྱབ་པའི་ཐེ་ཚེ་ནར་གོ་རེ་ཟིག་འབྲུག་གི་ཡིག་ཆུང་ནག་ཐེ་རེ་ཟིག་ཁྱོད་དེ་རང་ལྟ་ལོང་རྒྱུ་ན་ལྟོས་ན། ཨོ་ཡ། རྟིང་མ་འོ་དེ་ཁྱོད་ཧ་གི་ཚིག་གི་ཤི་ནི་ཁྱོད་ཞི་མོ་ལན་གི་ཁྱེར་ཟིག་གོ་ག། འདི་ངི་ཚིག་ངན་ཞིག་ལོབས་རྒྱག་ཡང་ར་ཡིན་གོ་རོ། མིན་མ་རུང་ལྕགས་གི་མདའ་ཕ་ཡིན་དེ་རིང་། ཚིག་གོ་ཤར་མོ་གཅིག་དང་གཉིས། དེ་འཕྲོ་གི་འདང་བརྒྱབ་སོང་ནི་ཡིན་ན། ཁོང་གི་ཁ་སྐད་ཆ་ཟིག་མ་བཤད་ལུང་ལོ་རྒྱུས་ཟིག་མ་གླེང་ཟེར་གོ་གི། ཨ་ཧོ་བ་གླང་ང་ཡིན་ན། ཨ་ཁྲག་གཉིས་ཀྱི་ཞི་ལུ་གཉིས་ཀྱི་བྱ་བ་འདི་ཉུག་གི་ཕྱིར་ཉིན། ངས་ས་ཀ་གཅིག་ཀ་གཉིས་བརྗོད་ལ་ས་ཀ་ཏག་ག་བཞག་གི། ཁྱེད་ཀྱི་ཧར་གི་ནོ་ས་ང་ཡོང་ཁྱེར་འོང་ད་ན། ངི་ཆི་བྱ་ལབ་ཙི་སོང་ནི་ཨུ་ཆ་ཀ་དབྱར་གསུམ་དུ་མཉམ་འཇོག་ཡིན་ན་དགུན་གསུམ་འཁྱག་ལོ་མཉམ་འཇོག་ཡིན་ན་རྩྭ་གི་རྩི་མ་མཉམ་འདེབས་ཡིན་ན། ཧོ་ཡ། དེ་ཡིན་སོང་ན་མཐའ་ད་མཚམས། ཞི་ལུ་འདི་གཉིས་གཅིག་གི་མ་བཤད་ཅི་བཀྱག་ནི་གཅིག་གི་མ་བཤད་དར་བཀྱག་ནི། རེད་ད་ར་ནི། ད་ཡིན་ན་ར་ངོ་མི་བཤད་སོང་ན་ཤ་ཅི་ལོང་བྱེད་གི་གནད་ལ་རྒྱ་འོང་བྱེད་དུ་རྐྱང་ཅི་ཡོང་བྱེད་དུ་མེད་ཁི་ཡིན་ན་ད་གི། འུ་གཉིས་ཀྱི་བར་འདི་ནི། མྱི་ས་འོག་གི་ལྟོ་དཀར་ཁུང་གི་གླེམ་འཇོག་ཨ་རེ་ཟེར་དུས། ཁྱོད་ཀྱི་སེམས་དཔའ་ཟེར་རྒྱུ་དེ་ཆབ་རྫི་ཨ་གོ་ཤ་ནི། ཁྱོད་རང་སེམས་བཙོན་ན་བཟུང་བ་འདང་རྒྱུ་ཁྱོད་གདན་དཀར་ཐང་ཧོ་ཐུག་ཐེན་དན། ཨོ་ཡ། ཨ་རེ་ཡ་སྦྲ་ནག་བདག་པོ་ཆུང་ང་གཅིག་མི་དག་གཉིས་མི་དག་ར། ཨ་ཞང་གོང་མ་སང་གི་རྒྱལ་སྒོ་གཉིས་ཚོགས་སོ་སང་གོ་ཁྲིམས་ཚོགས་སོ་རྒྱ་ཆེན་འདི་ས་སོ་རྒྱལ་མོ་ང་ས་སོ། ཇག་དཔོན་ཐུགས་རྗེ་ཆེན་པོ་ཨ་སྐྱོང་འཛམ་སྐྱེ་བོ་ན་དཔོན་མ་ནི་རི་ལ་ཨ་སྐྱོང་སྐད་དུ་རུ་ཁུན་དེ་འདི་སོང་ཁྱེད་རང་ད་ལ་ན། ཨོ་ཡ། ཁྱོད་ཁྱོད་ལ་བཤད་ནི་ཟིག་གཟི་ཟ་རིག་ནི་ཟིག་གི་ལམ་ནས་ཤི་མ་བཅད་དུས། ཁོས་ད་རུང་ཁྱེད་ཀྱི་མིར་སྐྱེར་དགོས་དུས་ཁྱེད་རང་ད་ནི། ཁྱོད་ང་བཤད་ནི་ཡིན་ན། ཡ་ཁྱོད་མིན་ཟེར་གྱི་མིན་ན་ཉི་མ་དེ་རིང་། ཁྱོད་ཁ་ལང་ལང་ཚིག་གི་འབོད་པ་བཤད་མིན་ཟེར་ན་སྐྱེ་མ་ཤང་སྟེང་གི་འཕྲིན་པ་ཞིག་གཅིག་བལྟས་ན། དེ་འཕྲོ་ནས་འདང་བརྒྱབ་སོང་ནི་ཡིན་ན་རེད་ཡ་ཟེར་འདྲི་ཉི་མ་དེ་རིང་ཡིན་ན། ཧོ་ཡ། སྟོད་དུ་ན་དབང་ཆེན་འབུམ་སོང་བར་དུ་ན་ཨ་སྐྱོང་འབུམ་སོང་གཞུག་དུ་ན་པདྨ་འབུམ་སོང་འབུམ་ཁག་གསུམ་གི་དཔོན་པོ། དེ་རིང་གཅིག་ན་ཨ་སྐྱོང་འཛམ་པ་སྐྱིད། ཨོ་ཡ། སྐར་གྱི་མོ་ཡང་མོ་སོང་རྟ་མོ་གི་དྲི་མོ་ཡི་སྐུ་ཚ་གོབ་ཀྱི་གོང་ལ་མ་འཛེམ་གསེར་གི་ཉི་མ་རང་ཤེས་རེ་གསེར་ནག་ཕ་ཁོང་སྒོ་འདྲི་གཅིག་ལྟར། གཉིས་གི་ཐབས་དང་རྒྱབ་སོང་ནི་ན་ཟེར་ནི་འདི་ལ་སང་གི། ཉག་གི་སྟག་ལ་ཡིན་མ་སྟོང་གི་ར་ཟེར་ཡོད་མ། ཨོ་ཡ། ད་སི་ལ་ཀུ་ཅི་ཡོང་ནི་ཡིན་ན། ཁྱེད་ཀྱང་དཔའ་ཆུང་ཨམ་ཤ་ཐང་ཨ་ཕོ། དེ་འདི་ན་བ་ལང་གི་སོ། གཟའ་འདབ་ཏུ་རྒྱལ་རུ་ཁྲག་གི་ཁྲ་མོ་སེར་གྱི་ཉ་ཤང་ཁྱེད་ལ་ཐོན། ཐབས་དང་བསམ་གྱི་གཏམ་གྱི་མགོ་གཏམ་བྱ་ད་ཆོམ་གྱི་ལོ་ཁ་གི་བསམ་གྱི་གཏམ་རེད། སྐྱེ་བ་མི་མགོ་རྒྱང་ཞེན་འགྲོ་ཧ་གི་ཟེར་གྱི་ཁྱོད་ཁ་ནས་འགྲོ་ཧ་ད་ཟེར་ད་ཡི་ད་སམ་ཉེ་གི་ཁ་གི་ཁྱོད་ཁ་པང་གི་འདི་གོང་ཡ་ཚིག་ཚིག་ནི་ཡེ་ན་ཟེར། ཨོ་ཡ། ཁྱོད་ད་ཁྱག་སོ་ད་ཀུན་གོང་མ་ལ་ཤ་ཧོ་ཅན་སོ་ཅན་ཀུན་ད་ཀ་ཧི་གི་ཡ་ས་གོང་མ་ལ་ལོ་གོང་མ་ཁྱོད་ཀྱི་ཚིག་ཀྱང་ད་ཡི་ཁྱོད་ད་བར་མ་ན་སྟག་ནག་རི་ལ་གཏོང་བྱེད་ཀྱི་ཐོག་ཟིག་ཡོད་ན། ད་ངོ་མི་ཁྱོད་བཤད་མ་ཟིག་ག་ཅི་བ་ཞིག་ཚར་མ་ཟིག་ག་ཚོད་ལ་ཡོད་ད་ཡིན་ན། མི་ཉི་མ་སྟོན་ཁྱོད་ཤ་མ་ར་ཁྱོད་ཁྱོད་ཀྱི་མེད་ཡ། ཨེ་ཁོ་ཤོག་པ་ཚང་ས་མོ་མོ་ཁྱེད་ཡ་ཟིག་ཡ་ཁོ་ཁྱེད་ད་ད་ནི་ཤ་ཟིག་ཁྱོད་ཁོ་ད་ཧེ་ན་བ་ཟིག་འདུག་ག་ལ་ངེས་ཀྱི། ཨོ་ཁྱོད་དཔེ་འཛབ་བྱ། ཁྱེད་རང་ཀྱང་གོང་མ་སང་དཔེ་ན་བ་སང་ག་ལ་ངེས་ཀྱི་མི་ཡོད་དེ་ཐོག་པ་ཞིག་ག་ལ་ཁྱོད་ཁ་མ་ཉན་ནི་ན་ཁྱོད་ཁ་མ་འདི་ནི་ན། ཡ་ད་དེ་ཡན་ནི་ཁྱོད་དེ་མི་ཤེས་གོ་ནོ་འདི་ནི་ང་སྐྱེ་ཡོང་གི་ལི་གོ་ནོ་དེ་གི་ལི་རྒྱུ། ཨོ་ད་མི་འདི་ང་སྐྱེ་གི་ནི་མི་སྐྱོ་ནི་རྒྱུ། ཉག་གཅིག་མེད་བར་གི་འཁྱེར་དགོས་འདྲི་ཤ་ཚུལ་ལོང་བར་གི་ཟ་དགོས་འདྲི། ད་ཁྱི་ལི་ན་ཤ་ནི། གཏམ་འདྲ་ག་ངན་པའི་ས་སྟེང་ཁྱབ་ཀྱི་གཟིགས་གོ་རི་གང་བུ་ཉེས་པ་བྱེད་ཀྱི། འདི་མོ་གི་གཏམ་ལས་ར་ག་ད་མྱི་ངན་ཡེར་ན་མེད་གཏམ་ངན་ན་ན་མེད་ར་ཤི་སོང་ན་ཆི་མ་ཉན། ངོ་མི་བཤད་ནི་གོ། ཨོ་ཡ། ཉི་མ་སང་ཉིན། བུ་ཆབ་རིག་ག་གཉིས་རྩ་གང་ན་རྟ་ཅོག་གར་གི་མགོ་འཕང་གང་མཐོ། སང་གི་གར་མོག་གདོང་འཛུམ་ཡེར་སྔོན་མོ་གྲ་བསྒྲིགས་ཡི། ཨོ་ཡ། སྐྱེ་བ་གི་ཟ་ལི་མོ་ཤི་ཡག་ཏུ་ངམ་ད་ལ་མ་ཟ་ལེར་རྒྱོ་ཤི་ཡག་ཏུ་སོང་ན་ར། ཁྱོད་ད་ཧ་ཟིག་མི་བཞིན་ཟེར་རྒྱུ་ངི་བྱ་བ་ཁ་བསྟན་སྤྱོད་པ་ལག་བསྟན་གཅིག་ལྟ་ཡིན་ན། གཉིས་གི་དོན་ནི་འདང་བརྒྱབ་སོང་ན་མཚོ་སྔོན་ཞིང་ཆེན་གི་སྨན་ཁང་ནང་ནས། ཡ་ཀ་རི་ཆུ་སྨན་པ་ལྟ་ནོ། ཨོ་ཡ། ཁྱོད་རྒྱབ་ཤུགས་ཐི་ཚིག་ཨ་མར་ཀོ་ར་ཁྱེར་ར་ཤོག་དེ་རིང་། ཨ་སྐྱོང་གོང་མའི་རྒྱལ་སྒོ་ཁྱེར་འོང་རྒྱུ་ཡོད་ན་ཁྱེར་ཤོག་ཡ་མ་བུ་ཉི་མའི་རྒྱབ་སོ་ནི་གཏམ་བཤད་ལས་ཁྲོམ་ས་མི་ཐུག་ལི་ལི་བདག་གི་མི་འགུག་ད་ངོ་མི་བཤད་སོང་ནི་ན། གཏམ་འདི་མོ་བཤད་ན་ངོ་ཚ་གི་བ་རོ་ཆང་ཆེ་ད་རི་ན་འཁྱམ་པ་ན་གི། འདིར་རྒྱལ་སྒོ་གཉིས་སོགས་ཟེར་སམ་གོ་ཁྲིམས་སོགས་ཟེར་གི་བ་རོ། ཨེ་ལི་ངི་ས་ནི་མ་རེད། གསེར་ཏོག་སྒྲིག་ས་ནི་མ་རེད། ཁྱོད་འདང་རྒྱག་ཞིག་བསམ་བློ་བཏང་ཞིག་འདི་ཚང་ར་ནང་གི་ཚིག་རེད་བ་རོ། འདི་རྒྱ་མཚོའི་ནང་གི་རྡོ་རེད། ཨོ་ཡ། དེའི་ཕྱོགས་དེ། ཁྱོད་རང་སེམས་དྲི་གི་བྲིས་མེད་ན་རང་བཞིན་ལྟ་བུ་ཁ་བཀའ་ཡིན་ན་ཟེར་རྒྱུ་གཅིག་ལྟ་ཡིན་ན། ཨོ་ཡ། ངས་འདང་བརྒྱབ་ན་ཁྱོད་ཤང་ཨ་ཅན་རྫར་རྒྱལ་དགོས་ན་ཁྱེད་ཐོན་དེ་རང་ཁྱོད་མགོ་འཁོར་རི་ཇོ་མུར་གེ་ར་ཤི་སོང་། ནར་ད་ཡི་དེ་ར་ཧ་ན་ཤིན་ཇ་ཐབས་བསམ་གི་ཡོད་ཡ། གཅིག་ན། ངས་གལ་སྲིད་ཁ་སྐད་ལ་མ་སོགས་སྡུག་ག་སོགས་སྡུག་ན་ཅི་ནས་ལུག་ཁུ་ག་སོགས་ནི་ནང་འདི་ནི། ཆ་ཁྱི་ཞིག་ལུག་ཆ་གི་ཧ་ན་ཨེ་བུ་ན་བར་གི་འཛི། སྐོར་ཐོག་ཆ་ཟིག་བ་ནོ། བསམ་གི་སྐོར་མི་ནང་ཐོག་གི་ཐུག་ལེའུ་ཆུ་རྒྱབ་རྒྱབ་བཞག་ནི་ན། ད་མ་འཇའ་ནི་མ་ཆ་གི་ད་རུང་ཡོང་ངེས་ད་ན་འཇམ་ལྕག་ཡ་གི་བསྡད་ན། ཆ་གི་ཡིད་ལ་རྒྱག་རྒྱུ་རེད་ཡ་རོ། ད་ད་རུང་སྙོམས་འདུག་ཁྱོད་ན་ངས་གི་དོན་འགྲོ་རེད་ཧའོ་སྐད་འདུག་འཕྲད་ན་ཡེ་ད་གི་རེད། ཁྱོད་འདང་རྒྱག་ཡག་ཤིག་གོ་བསམ་བློ་བཏང་ཡག་ཤིག་ ཟེར་རྒྱུ་དོན་གྱི་བདག་པོ་ཟིག་གོང་ཐང་ལྷ་མྱི་སྒང་གསུམ། ཟ་མ་ཡང་གཅིག་ཉོ་ན་ངི་སེམས་གང་གར་ཞིག་ཨ་རོ། སྡུག་ཡིན་མགོ་བྱ་ཚིག་དང་གི་ནད་ཡིན། ཨོ་ཡ་འདིའི་ཕྱོགས་འདང་རྒྱག་བསམ་བློ་བཞག་ཙམ་གཅིག་གཉིས་ཤིག་གཏོང་ལོ་ཚེ་25་གཅིག་པོ་ཟེར་རྒྱུ་དེ་ན། གཅིག་འཕྲོ་རིམ་པས། གཉིས་འཕྲོ་རིམ་པས་འདང་བརྒྱབ་སོང་ན་བསྡད་ནི་རེད་ཡ། ངི་ཁག་གཉིས་དབྱར་གསུམ་དུ་མཉམ་འགྱོ་ཡིན། དགུན་གསུམ་འཁྱག་ལོ་མཉམ་འཇོག་ཡིན། རྩྭ་གི་རྩིབ་མ་མཉམ་འདེབས་ཡིན། ད་མི་ཤེས་ས་ན་མེད། མི་གོ་ས་ན་མེད། ཨོ་ཡ་གཅིག་གི་གཅིག་ག་ཆ་བོ་ཡིན་རྒྱུས་ཡོད་ཡིན། དར་ང་ཉི་མའི་ཡན་ཆོད་ལ། གླང་ང་སྐྱིད་དུས་བསྡད་དུས་འབྲུག་མོ་ཡག་དུས་ཤོར་དུས་སོང་འདང་བརྒྱབ་སོང་ན། ཨོ་ཡ། ངི་ཁག་གཉིས་ཡིན། སྐྱིད་ལོ་ན་རྟ་བོ་གོང་གི་མཉམ་ཞོན་ནས་འགོ་བ་རུ་སྡུག་ཡོང་ན་ར་སྟག་ནང་ནས་མཉམ་ཁུར་ཡིན། གཅིག་ལྟ་ཡིན་ན། གཉིས་གི་སྟེང་ནས་འདང་བརྒྱབ་སོང་ནས་ན་ཟེར། དཀར་བོ་མི་ནང་ཀུན་ཚང་ཟིག་དགའ་བོ་འཇོག་ཏུ་འོང་བདེན་ཟིག་གི་ལབ་ནས། བྱ་བ་གང་དང་གང་ན་མི་རིགས་མཐུན་སྒྲིལ་འཛམ་གླིང་ཞི་བདེ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་སུབ་ནི་ཡིན་ཟེར་རྒྱུ་དེ་ཡིན། དེ་རིང་ཁ་སང་ད་ཧ་བོ་སྙིང་གི་ཞིག་མ་རྒྱས་ན། ང་ཧ་ཤི་བོ་གི་མ་སོང་ན་མཚེར་ཤི་གི་ཏི་ཧ་ལ་ལོང་། འདི་ཧ་བོ་ཆ་བོ་ཆིབས་ཟིག་གི་བ་གི་ཆིབས་རྒྱབ་གི་ནོན་གི། ད་ལན་འདི་བ་སང་འཇག་མ་ཙམ་ཟིག་སྐྱོར་ནི་མེད་གི། ཁོ་ཁོག་ཙམ་ཟིག་གཡོར་ནི་མེད་གི། རྒྱབ་རི་མེད་གི་དེ་ལས་ཁེར་སྐྱ་ཟིག་རེད་བསམ་གི། འདི་རི་མེད་གི་སྐད་པ་ཆི་ཟིག་ཟིག་རེད་བསམ་གི། རང་སེམས་སྣང་བ་འཁྲུལ་རི་བར་དོ་སྐོར་ར་ཡིན་ནས་མགོ་དགའ་དང་། ཨོ་སྐོར་ན་རྩ་ར་རྩ་ཡིན། ཀོ་ལོང་སྐྱེ་རྩ་ཧར་རྩ་ཡིན་ང་ཆོ། ཨོ་ཡ། ཁྱོད་ངས་ཁྱི་ཞུ་ལོ་ཀ་ན་ཁྱོད་ཀྱིས་ཞི་ལི་ཡར་ཏེ་ལི་ཆག་གི་རྩ་ལྕག་རྩ་ལྕག་སྐོང་ལོང་བ་ཤི་རྒྱ་ལྕག་དེ་ཟིག་མེར་ཏེ་ལི་གསང་བོ་འདྲ་མ་བྱེད་ཁྱི་རྩ་བོ་འདྲ་མྱོང་རྙོག་རྒྱ་ལྕག་དེ་ལི་ཁྱེད་རང་ད་ན། ཐ་མི་ཅི་ན་ཐུག་ནི་གོ་རོ་སྡུག་མི་ར་བ་ཐུག་ནི། དེ་རིང་ཁྲིམས་ར་འདི་ནས་བཤད་དགོས་ཡ། བཤད་གི་ཉི་མ་བཤད་མ་ཐུབ་དེ་སྐད་ཆ་ནི་རེད། ངོ་མ་བཤད་ན། བུ་ཆབ་རིག་ག་གཉིས་རྩ་གང་ན་རྟ་ཅོ་གར་གི་མགོ་འཕང་གང་མཐོ་འདུག་འདིའི་ཁྱེད་རང་དང་ད་ཤོད་ཡ་བཟི་ནས་ན། བདེན་དོན་ན་རྡོ་སྒྲིག་སྒྲིག་ཡིན་ན་གནས་ལུགས་ཆུ་བཞུར་བཞུར་ཡིན་ནོ། ཚིག་བདེན་ཐོག་གི་བཤད་ནི་རྟ་ལམ་ཐོག་གི་བརྒྱུག་ནི། ཨོ་ཡ། ཀར་ཀ་རུ་འགྲོ་ངས་ཁྱེད་ལག་ན་འོ་ཟེར་ར་བདེན་མེད་ཐོག་འགྲོ་ཁ་ན་འོ་ཟེར་ར་དར། རྟའི་ཐག་གི་འདང་བརྒྱབ་སོང་ན་ངས་ཁྱེད། བསམ་གི་གོར་མོ་ནང་མདོག་གི་ཐིག་ལེ་ཟ་བོ་ཁྱེད་རང་ད་ན། ཝེ་གོར་མོ་ཁྲི་ལོ་ཆ་དུ་རྒྱབ་རྒྱབ་ཡོག་ནོ་ཉི་མ་དེ་རིང་། ང་མཆོད་ལག་ཅན་འཇོག་འཇོག་ཤི་བོ་སྟོན་པའི་ལག་དོམ་བྲལ་བྲལ་ཤི། གཅིག་མ་ཡི་ཐབས་ཟིན་ནི་ཉིན་དང་ཉི་མ་སང་ཉིན་སྐྱེ་གཞུང་གི་ལས་ཡིན་ལྟར་གི་སྨུག་ལས་འཇུ་ཡིན། གོ་ག་གཅིག་ཏུ་ཡིན། གཉིས་གི་ཐད་ཀ་གྲངས་ཤིག་གི་འདང་བརྒྱབ་སོང་ནི་ཡིན་ན་ཟེར་ནི་རེད། ཨོ་ཡ། ཁི་ཚར་བསྐྱར་གཏོང་ཟིན་ནོ་ད་ངོ་རེ་ཨག་ས་རེ་བདེན་པ་རེ་རབ་སྤྲོད་རེ་ཆ་ཤ་རེ་རེ་སྨད་ཕྲེང་རེ། སྨད་ཁ་ཅན་ཁྱི་སྟོན་རྒྱུ་རྐྱང་ཚར་ཅན་ཁྱི་སྟོན་རྒྱུ་ཡ། སྟོན་རྒྱུ་ནི་དེ་རིང་སྟོན་ན་ཞོག་མོ། བཤད་རྒྱུ་ནི་ཤོད་ལ་ཞོག་མོ། ཨོ་ཡ། སྟོན་རྒྱུ་མེད་ནི་བཤད་རྒྱུ་མེད་ནི་འདི་ཡི་ཐབས་ཟིན་ནི་ཡིན་ན། གཏམ་འདི་མོ་ཟིག་ཁྲིམས་ས་ཐུག་རྒྱུ་རེད། ལས་འདི་མོ་ཟིག་བདག་པོ་འགོད་རྒྱུ་རེད། དཔེ་མཛོད་ལྔ་བོ་རང་ཡིན་གོ་ར། དཔེ་མཛོད་ལྔ་བོ་རུག་ནི་འོག་གི་ཤམ་ཐར་རྒྱང་ཡིན། དེ་དང་འདང་རྒྱུ་བསམ་བློ་ཐོངས། ངི་ཁག་ཉ་བཙན་ཉོག་གནམ་ཟླ་ལྟ་བ་ཟིག་ད་ཆ་འགྱུར་དུ་ཡོད་ཀྱི་ནོ་སེམས་ཐག་གོར་མུར་དོ་ཡིན་སྐད་པར་སྐྱ་རང་ཆ་གིར་དེ་ཡིན། ཧོ་ཡ། འདིའི་སྟེང་འདི་བ་འདི་ནི། གཟི་བ་རྣམ་པའི་ན་རོ། བྱམས་དང་དགོངས་པ་ཅན་གྱི་མཐོ་ཟིག་ཤི། ཧོ་ཡ། ཁྱེད་རྣམ་པ་ལྷན་སྐྱེས་སུ་གཅིག་ལྟ་ཡི་ན་ག་དང་། གཉིས་ཀྱི་སྟེང་གི་འདང་བརྒྱབ་སོང་ནས་ན། དེ་རིང་ཁ་རྩང་། ཧའོ་ཁྱོད་ཁྱི་ཡི་གི་བ་གི་ཁྱི་རྒྱབ་གི་ནོན་གི་ད་སྙིང་རྗེ། ཧོ་ཡ་ཧ་ཤི་ང་ཆ་ག་ད་ཧེ་ཏག་ཏག་རེད་བསམ་གི་ད་རུང་སྔན་ཁྱོད་གི་ཅིག་ཧ་བཟང་རེད་མ་ཉན་འགྲིབ་སོ་བཤད་ལོང་གི། སྔན་ཁྱོད་དུང་བཟང་ཏག་ཏག་ན་ཁྱོད་ད་ཨ་སྐྱོང་གོ་མི་རྒྱར་གོ་ཁྱོད་གཏིང་འཇོག་མ་འབེབས་སི། གཅིག་ལྟ་ཡིན་ན། གཉིས་གི་སྟེང་ནས་འདང་བརྒྱབ་སོང་ནས་ན། ང་ཁྱོད་ཞི་བ་ཁ་ཡ་ཞི་དར་ལག་ཡ་ཅི་ཧ་བ་ཉ་ཡོང་ད་ལ། ཚིག་སྐྱ་མ་མར་གུ་ཟེར་མ་ཟེར་མི་ཉན་ནོ་ཁྱོད་ཡིན་ན་གཙོ་བོ། དེ་རིང་ད་རུང་ངུ་ཁ་ཁར་ད་མ་ཅག་ཚ་ཟེར་ཁོ་གི་གོ་ཧོ་ཧོ། རེད་ཡ་ཤ་ཉེ། ཁྱོད་དེ་ཚིག་དེ་འདང་བརྒྱབ་སོང་ན་འགི་ར་ཨར་ཚིག་སྣེར་ཚིག་ནས་གི་བྲག་མ་རིག་ཧོམ་ཁོང་གི་སྒོ་ནས། ཏོང་ཏོང་ཆར་ལུག་མ་ཤག་གཅིག་བཟའ་ནི་རེད་གོ་ཞི་ལ་བར་དུམ་དོང་སྐུར་མ་ཤག་གཅིག་བཟའ་ནི་རེད། མཐའ་མ་མདོག་ཡིག་མ་ཤག་གཉིས་བཟའ་ཟེར་ནི་རེད། དེ་བྱང་ཨ་ཆེན་རྩར་རྒྱལ་སྒོ་ན་ཁྱེད་ཐོན་ད་མགོ་འཁོར་རི་ཅོ་མུར་ག་རག་ཅིག་ལྷུང་ནི་རེད། སྣར་ད་ཡི་དུས་ར་ཧ་ནག་ཞིག་འཇའ་ནི་རེད་ཟེར་རྒྱུ། གཅིག་འཕྲོ་རིམ་པའི་ལྟ་ཡིན་ན། གཉིས་འཕྲོ་རིམ་པའི་འདང་བརྒྱབ་སོང་ན་དེ་རིང་། ཨོ་ཡ་གཟི་བ་རྣམ་པ་ཚོ་སྤྱོད་པ་རབ་ནི་རེད་ཡ་རབ་ནི་རེད། ཁྱེད་རྣམ་པ་ལྷན་ཅིག་གི་བཀའ་ཆོས་བཀའ་སྒོ་བཞི་བཞི་ཞིག་གོ་གསུང་མ་མོ་ལག་གི་ལེན་ལེན་ཞིག་ཨོ་ཡ། ང་རང་ཉིད་ཀྱི་སེམས་གང་གར་ཡི་གེ་སྡུག་རེད་ཡ་རོ་འདོ། མ་གསང་དྲང་མོ་བཤད་ན་ལྷན་མེད་ན་ཤེས་རབ་ར་ཅིག་བཤད་ན་སྨན་མེད་ཟིག་སྟེང་ནས་གཅིག་བཤད་ནི་ཡིན་ཟེར་རྒྱུ་དེ་ན། དེ་ཡིན་སོང་ན་ལྷ་ཁྱེད་ཚོ་ཁྱོང་ཚོ་ལྷ་བཟོ་ལག་རེད་འདྲི་འདྲི་ག་ཚོར་བཞེངས་ཡོང་མཁན་འདྲི། ཁྱེད་རྣམ་པ་ལྷན་སྐྱེས་སུ། དགུ་རོགས་སྐྱེ་ཡག་སྐྱེ་ལོང་ད་བཤད་པ་མཐའ་གི་ཟེར་རྒྱོབ་ད། གོ་རྒྱུ་ཟིག་བཤད་ན་གོ་ཡ་ད་ས་ཕྱོགས་བལྟས་ན་རིག་ག་ངོ་མ་བཅད་ན་བཤད་ནི་ཡིན་གོ། ཧོ་ཡ་འདི་ང་གཉིས་མེད་ལྟ་མ་སྟག་ཤ་ལོན་བྲག་ག་བརྒྱ་རི། སྟག་ཤ་རི་མི་འདུག་གི་ངོ་ལང་གྲུབ་བཞི་མ་ཤ་ཁྱོ་རོག་གི་མི་འདུག་གི་སུག་མདར་རྒྱོབ་བཞི་མ། ངོ་མ་བཤད་ན་ང་བཀའ་གོ་ཡིན་ཟེར་རྒྱུ་དོ། ཧོ་ཡ། ཁ་ཞེ་གཉིས་མེད་ཡིན། འདི་ཕྱི་ལྷ་མི་ལེན། གཅིག་འཕྲོ་རིམ་པའི་ད་ཡིན། གསུམ་འཕྲོ་རིམ་པའི་འདང་བརྒྱབ་སོང་ཡིན་ན་ཟེར་ནི་རེད། ཁྱེད་རྣམ་པ་ལྷན་རྒྱས་སུ། དགའ་ཚིག་49ལྔ་ལ་བཅའ་སའི་ས་མཚམས། འདི་ནས་ཡིན་ན་དང་མ་དང་གི་མགོ་མ་ནམ་མཁའ་སྤྲིན་གི་ཐོག་མ། ཧོ་ཡ། ཧར་ཟིག་རི་བྲག་དཀར་གི་རྩེ་མོ་ནས་ང་རྫི་མགོན་ཐང་དཀར་རྒོད་པོ་སྦྲ་ནག་བདག་པོ་ཁྱོད་སྐད་ཟིག་ཀིར་ཀི་ཟེར་གི་ཚུ། ཧར་ཟིག་ཏུ་སོང་འདང་བརྒྱབ་སོང་ཡིན་ན་ཟེར་ནི་རེད། ཐུགས་རི་ལྷ་ཡི་དཀྱིལ་འཁོར་ཟག་གསེར་ནག་གི་ཉི་མ་ཤར་བཏང་ནི་སྐུ་ལྟ་བུ། སྙིགས་ཆུ་བ་ཅན་གི་རྟ་མི་རུ་ས་ཡི་གྲུབ་ཐུགས་རྗེ་དགོངས་ལོང་དང་ནམ་མཁའི་དགོན་པར་ཕྱིས་བཏང་ག་ལྟ་བུ། ཁྱི་སྟོང་སོ་གསུམ་གྱི་གླང་མི་ར་ས་ཟ། ཁྱོད་ཧ་དྲིན་ཆེན་ཟེར་རྡོ་རྡུང་ངེ་མ་དྲིན་ཆེན་ཐོབ་པ་འཛེགས་ལྟ་རི། ཧོ་ཡ་ཁྱོད། ཤཱཀྱ་ཐུབ་པའི་སྐུ་ལས་ཁྱོད་གསེར་སྔོན་མཐོ་འཇའ་ཡི། བྱ་མི་བཟང་གི་མིག་ནང་ཁྱོད་སྟོང་གཅིག་འདྲེ་མོ་འཛེགས་ལྟ་རི། ཁྱོད་བྱ་ངན་གཞན་པ་ལོག་ཚེ་ཁྱོད་ངན་ལྕགས་རི་སྤྲོ་སྐྱེལ། བོད་མྱི་རུ་ཤི་ན་གཏམ་རུ་མི་ཟ་རྒྱུ། སྦྲུལ་མགོ་རིས་ཤི་ན་སྙིང་རུས་མི་བཙུམ་རྒྱུ། ཁྱོད་ངས་ཁས་ལེན་མྱོང་དང་མ་མྱོང་ཟེར་གི་ཚུ། མྱོང་ན་མྱོང་གི་ཨ་ལན། མ་མྱོང་ན་མ་མྱོང་གི་སྐད་ལན། ཧོ་ཡ། ཚིག་ཨ་ལན་བརྒྱབ་ན་ཐོ་ལན་ཟིག་ཀུ་རེ་མོ་བརྒྱབ་ན་ཐོག་རྒྱག་ཟིག་སེམས་བཟང་གི་ཚིག་ཟིག་རིམ་བཟང་གི་གྲོས་ཟིག་ཡོད་ན་རྒྱུ་བ་ཤོག་ཟེར་གི་ཚུ། ཧོ་ཡ། གཅིག་འཕྲོ་རིམ་པའི་ད་ཡིན། གཉིས་འཕྲོ་རིམ་པའི་འདང་བརྒྱབ་སོང་ནི་ཡིན་ན་ཟེར་ནི་རེད། ཁྱེད་རྣམ་པ་ལྷན་རྒྱས་སུ་ཚིག་རྩ་བ་ཅན་པོ་ཐོག་ཏུ་ཤ་ར་པ་ཅན་པོ་ལྷུབ་སྒྲིག་ཤ་མར་ཡོད་པར་རྒྱང་ཨ་གི་ཤ་མཐའ་སྒོར་མོར་རྒྱང་གི་ལོང་ད་ནི། བྱང་ཨ་ཅིང་གི་རྣ་བ་ཆ་ལེབ་ན་ནང་སྒོར་1900་རེ་ཡོད་ན་འདི་ར་འཆི་ལུགས་རེད་དེ་བཞུར་ལུགས་རེ་ཡོད། རྟ་འདོགས་སའི་ལྷས་མ་སྐོར་སྐོར་ན་རྩྭ་རྩྭ་ཤར་1900་རེ་ཡོད་ན་འདི་ར་སྐྱེ་ལུགས་རེད་དེ་སྒུར་ལུགས་རེ་ཡོད། ཧོ་ཡ། འདི་མོ་ཟིག་གི་ཚར་ཚ་བཀོད་སྒྲིག་གི་སྟེང་ནས་ཟེར་ནི་རེད། དེ་མྱི་གཉིས་འདུག་བསྡད་ནི་ཆུ་གཉིས་འབབ་བསྡད་ཟིག་བཏང་ནི་དཀར་ནག་གི་ཤོག་ཁན་ཟིག་བྱེད་དགོ། ཐག་ནག་གི་འདི་ཕལ་དུ་སྤྲོད་དགོ། དེ་དེའི་སྟེང་ད་དེ་སྐྱོམ་ཆེན་གསུམ་ཆེན་ཐུག་ཆེན་ཁྱེད་རྣམ་པ་གསུམ་ཆེན་འུ་རེད། རེད། དེས་ན་ཞུ་ནས་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་27པ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ཡང་སང་ར། འགྲན་ཞུགས་ཨང་རྟགས་28པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་དགའ་ཡ་ཇོ་རུ་གཉིས་ཀྱི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ཨང་རྟགས་27པ་འགྲན་ཞུགས་པ་ཡང་སང་གི་ཆེས་མཐོ་བའི་སྐར་གྲངས་9.251་དང་། ཨོ། 8.251་དང་། ཆེས་དམའ་བའི་སྐར་གྲངས་7.679་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་7.802་རེད། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་28པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་དགའ་ཡ་ཇོ་རུ་གི་ཆེས་མཐོ་བའི་སྐར་གྲངས་9.598་ར། ཆེས་དམའ་བའི་སྐར་གྲངས་8.823་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.411་རེད། ད་ད་སྔ་ཡན་ཆད་ཡིན་ན་བ་ན་འགྲན་བསྡུར་ནང་གི་གཅིག་གཅིག་མི་འདྲ་ནོ་ཇོ་རུ་ར། རྟ་འགྲན་བསྡུར་ནང་གི་གཅིག་གཅིག་མི་འདྲ་ནོ་སྤྱི་ངེ་རེད་ལ། ད་གླང་ཇོ་རུའི་བསྟན་པ་དར་གོ་གི། རྟ་སྤྱི་ངེ་སྔ་ན་འཆོར་གོ་གི། རེད། དེས་ན་ཞུ་ནས་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་29པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཆོས་གསུམ་ར། འགྲན་ཞུགས་ཨང་རྟགས་30པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཐུབ་རྡོར་གཉིས་ཀྱི་སྐར་གྲངས་ང་གཅིག་ལྟ། ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་29པ། འགྲན་ཞུགས་པ་ཆོས་གསུམ་མ་བྱིན་ནོ་གི་སྐར་གྲངས་ཡིན་ན། 9.331། 8.909། 8.905། 9.142། 9.115་བཅས་རེད། རྟེན་འབྲེལ་ཞུ། དེའི་འཕྲོ་ནས་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་30པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཐུབ་རྡོར་ར་བྱིན་ནོ་གི་སྐར་གྲངས་ང་གཅིག་ལྟ། ད་དེ་རིང་གི་འགྲན་ཞུགས་ཨང་རྟགས་29པ་ར་འགྲན་ཞུགས་ཨང་རྟགས་30པ་འདི་གཉིས་ཀ་སྤྱིར་ཡིན་ན་ཨ་གི་ཟོ་ནང་ཧ་ནི་བ་ར་གྱོད་མི་མཛའ་ར་ཤར་གྱི་མི་དུ་བ་ཅི་མི་མཛའ་ཟེར་ནི་རེད་དྲ། འདི་གཉིས་ཀས་བརྒྱ་བཤད་ཚིག་གི་རྩ་བ་སྟོང་བཤད་འོ་མ་མར་ལོ་མགོ་གི་རྒྱུ་མཚན་འདྲ་གཞུག་གི་རྒྱུ་མཚན་མཐའ་དག་ག་ཉན་ནས་ཡོང་ན། བརྒྱ་བཤད་བཞི་གི་གྱོད་ནང་འབྲི་དགོས་ནི་གྱོད་ཚིག་ཡིན་ཁ་ཟིག་རེད། རེད། དེས་ན། འགྲན་ཞུགས་ཨང་རྟགས་30པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཐུབ་རྡོར་ར་བྱིན་ནོ་སྐར་གྲངས་ང་གཅིག་ལྟ། 9.106། 9.802། 9.705། 9.393། 9.116་བཅས་རེད། རྟེན་འབྲེལ་ཞུ། དེས་ན་ཞུ་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་31པ། མཚོ་བྱང་འགྲན་ཁུལ་གྱི་འགྲན་ཞུགས་པ་དཔའ་ཆེན་ཐར་ར། འགྲན་ཞུགས་ཨང་རྟགས་32པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་མགོན་པོ་རྒྱལ་གཉིས་ཀ་རེད། ཁིར་གཉིས་ཀྱི་བརྗོད་གཞི་ཡིན་ན། ཡ་རྡོ་སྨུག་པོ་ལག་བཞག་ནོ་གི་གྱོད་ཚིག་རེད། ཁྱིམ་སྐྱེས་གི་གྱོད་ཚིག་རེད། དེས་ན་དེ་རིང་གི་འགྲན་ཞུགས་ཨང་རྟགས་31པ་ར་32པ་གཉིས་ཀ་ཡ་ར་གར་སྟེགས་ལ་ཁ་ཕེབས་ཀ་ནས་བཞུགས་རོགས། འདིའི་འཕྲོ་ནས་འགྲན་ཞུགས་ཨང་རྟགས་33པ་མཚོ་བྱང་འགྲན་ཁུལ་གྱི་འགྲན་ཞུགས་པ་གཡང་འབུམ་ཚེ་རིང་ར། འགྲན་ཞུགས་ཨང་རྟགས་35པ་རྨ་ལྷོ་འགྲན་ཁུལ་གྱི་བླ་མ་སྐྱབས་གཉིས་ཀ་ཡ་ར་གར་སྟེགས་ལ་ཁ་ཡོང་ངས་རྒྱན་ལེན་རོགས། ད་རུ་སྐུ་ཁ་ཅིག་ཅིག་ཐ་ས་བ་ཀ་ཡང་ཁྱིམ་སྐྱེས་ཟིག་རེད། དེས་ན་ཞུ་ནས་ཡིག་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་31པ། མཚོ་བྱང་གི་དཔའ་ཆེན་ཐར་ར་འགྲན་ཞུགས་ཨང་རྟགས་32པ་རྨ་ལྷོ་གི་མགོན་པོ་རྒྱལ་གཉིས་ཀྱིས། ད་ཁྱིམ་སྐོས་གི་བརྗོད་གཞི་འདི་ནས་བཤད་རྒྱུ་རེད། རེད་གོ། ད་དེ་གི་ཡིན་ན་ངི་འདི་ནས་ཚིག་ཀ་གསུམ་གི་ཁ་བརྡ་ཡིན། ད་སྤྱིར་ཁ་བརྡ་ཟེར་གོ་འདི་ཕྱིར་ཤེས་ནི་ཟིག་གི་བཤད་ན། ཚིག་རྩ་བ་བཅད་ན་ཉན་རྒྱུ་ཡོད་ནི། བ་ནི་མ་བཅད་ན་བཞོ་རྒྱུ་ཡོད་ནི། འདི་བཤད་གི་ཚིག་ཨ་དོན་ཡོད་ནི། འདི་མགྱོགས་པོ་སྡེར་མ་བཤད་ཡོད་ནི། འདི་བླུག་གི་བུམ་པ་འཆི་ཡོད་ནི། རེད་དྲ་ར་ད་ང་དང་ང་ལྟ་བུ་ཟིག་མཚོན་མི་སོང་ན་ང་ཉག་གསུམ་གོང་གི་བཙོག་མ་མྱོང་། ཚིག་གསུམ་རྒྱུ་གི་བཤད་མ་མྱོང་། ད་མྱི་འདི་མོ་ཟིག་ཡིན་དྲ་ར་ད་དེ་རིང་མཚོན་མི་སོང་ན། ད་ང་རྟ་མི་རྒྱུག་རྟ་མང་སྐྱ་བ་ཧང་དང་། ད་ང་རྟ་མི་བཤད་མྱི་མང་སྐྱབས་ནས་ལངས་དང་། ད་འདི་དག་གོ་འདི་ལངས་དོན་ཆི་ཟིག་ཟིན་ན། ད་གང་དྲང་མོ་བཤད་དེ་སོང་ན་དེ་རིང་ཁིར་གེ་ད་གི་རི་ཆེན་ཟིག་ད་གི་འགྲོ་ན་བའི་ཐང་ཆེན་ཟིག་བསྡད་ན་ཐང་གཏོང་དོན། ཚིག་བརྒྱ་བརྒྱ་བཤད་ན་དོན་དགོས་ནི་རེད་ག་ལྷབ་ཟིན་ཟེར་ན་རྒྱུན་དགོས་ནི་རེད་ལ། ད་དེ་གི་ནང་འདི་གངས་ཅན་པ་ཟེར་གངས་ཅན་པ་ཟེར་གོ་འདི་ཆི་ཟིག་ཟིག་བཏང་ན། ཨོ་ད་ཐབས་ཤེས་ཉེ་ཁེ་ད་གི་ཕྱི་ན་དྲུག་གི་ཚེས་15ཉིན་ཀར་ཡོང་ངེ་བསྡད་ལི། ཨོ་ད་ངེད་ཀི་ད་གི་ཕྱི་ན་རྒན་མོ་ད་གི་ཡར་སྟོན་མོ་ཟིག་འཇོག་གི་དེ་རྗེས་ང་ཉན་ཚོམ་ན། ང་ཆོ་དབྱར་གསུམ་ལྟོ་བ་སྨུག་འདྲེ་ན་གི་གསུམ་ཆོན་ཐག་སྣུར་དུ་བས། འདི་ཁིར་གེ་ད་གི་ང་བྲག་དམར་བྲག་དཀར་གཉིས་ཀ་བཟོས་ན། འདི་དག་གོ་འདི་ཁིར་གེ་ད་གི་ཕྱི་ན་ང་ཉ་ཆི་ཆི་ཟིག་གི་ད་གི་ཧར་ཀ་སར་ཀ་ཡིན། ཆི་ཟིག་གི་ད་གི་སྔ་དུམ་ཕྱི་དུམ་ཡིན། ང་གཉིས་ད་གི་ཆི་ཟིག་གི་མགོ་རྔ་མཐོང་བས་ད་ནི་ཤིང་ཟིག་གི་མགོ་རྔ་བས་ད་ནི་སྐྱུར་ན་འདི་མོ། ང་ཉ་མཚོན་ན་ཁི་གཅིག་བུ་གི་མགྲོན་པོ་ཡིན། ཁི་གཅིག་གཉིས་ཉ་གི་ལུག་ཁྱུ་ཡིན། ཡིན་ན་ཆི་ཟིག་རེད་ཟེར་བཏང་ན་ད་ཉེ་གི་བུ་གཉིས་ད་གི་སྟོན་མོ་འཇོག་གོ་ཅི་ངས་ད་གི་སྐྱུར་ན་འདི་དག་གོ་འདི་ཉེ་གི་བུ་གཉིས་ལ་མཚོན་ན་ཕྱིར་ད་གི་ཕྱི་ན་ཤག་ཀ་ལྔ་ཡོད། ཨོ་འདི་ཆོ་ད་གི་བླངས་ཡོང་ངེ་ད་ལིང་ད་གི་ཕྱི་ན་ཕྱིར་ཤག་ཀ་གཅིག་མིན་ནི་ད་གི་འདི་གོ་མ་ཞིག་ར། ཨོ་ད་དེ་རྗེས་ང་ཆི་ཟིག་ཟེར་གི་ཨ་ར་ཁྱོད་འདི་ད་གནའ་རྫས་རེད་ལ། ཁྱེད་དེ་རིང་ད་གི་སྐྱུར་ན་འདི་དག་གོ་འདི་ད་ཕྱིན་ཁག་ཀ་གཅིག་མིན་ནི་མི་འདུག་ནི་ཆི་ཟིག་ཡིན་ནར་འདུག་ཟེར་གི། དེ་ནས་ངས་ད་གི་ཚིག་དྲང་ནས་བས་ལས་དྲང་ཞིག་བྱ་ལ་གོ། ངས་སྤྲུལ་དྲང་ནས་བས་ལས་འབེན་ནག་ཅིག་ཧང་ང་འདི་འཕེན་དོན་ཆི་ཟིག་ཟེར་བཏང་ན། དེ་རིང་ནངས་ཀ་བླ་མ་ནག་གསུམ་གི་བཟོ་མཚོན་ན་དཔོན་པོ་ནག་གསུམ་མཚོན་ན་འདི་དཀའ་མོ་ཐམས་ཅད་སླ་མོ་ཡེད་དགོས་ཟེར་གོ་ག་འདི་སླ་མོ་ཐམས་ཅད་བདེ་མོ་ཡེད་དགོས་ཟེར་གོ་ག་འདི་གི་ཆི་ཟིག་ཟེར་བཏང་ན་ད་ཤག་ཀ་གཅིག་གི་ཆོག་གོ་ཟེར། འདི་ཚོ་གོང་དུ་བུ་གཅིག་གི་བུ་མོ་སེང་གེ་བརྒྱད་འདྲི་འདི་ཤག་ཀ་གཅིག་གི་ཆོག་གོ་ཟེར་ད་དེ་ངས་ཤག་ཀ་བཞི་བོ་ཕྱིར་ར་འཁོར་རི་ད་གི་ཕྱི་ན་འདི་དག་སྒམ་གི་ནང་ད་གི་བསྡུས་བཏང་བསྡུས་ན་ང་ཆི་ཟིག་ཟེར་གི་ཨ་ར་ཁྱོད་འདི་ད་གནའ་རྫས་རེད་ལ་ཟེར། ངས་དེ་འདི་མོ་ཙང་ཆི་ཤེས་ཀྱི་ར། འདི་རང་མྱི་བཤད་གི་རུང་འདི་སྲུང་མ་འདྲེ་གི་ལོག་ནི་འདི་ཆི་ཤེས་ཀྱི། ངས་ད་གི་འདི་དག་གོ་འདི་ད་གནའ་རྫས་ཡིན་སྲིད། ང་ཨ་མྱེས་ཡང་མྱེས་གི་རང་རྐང་འདི་གནའ་རྫས་ཡིན། དེ་གི་དེ་རིང་ནངས་ཀ་བཙོང་གི་ནི་རུ་གི་ངས་མ་བཙོང་ཟེར། ཨ་ར་ཁྱོད་འདི་ད་སྒོར་མོ་15000་ད་འགྱོ་རྒྱུ་རེད་གོ་དེ་ཟེར་གི། དེ་གི་ཟེར་ན་ངས་ད་ཁྱེད་ཀྱིས་བཙོང་ངས་དེ་མོ། དེ་རིང་ནངས་ཀ་འདི་དག་གོ་འདི་ཁི་ལོ་ལིང་གི་རང་རྐང་གསོག་ནོ་རེད། རེད་ལ། ད་དེ་རིང་ནངས་ཀ་འདི་དག་གོ་འདི་གསེར་གྱི་ཨ་ཛོ་བཀའ་དྲིན་ན་འདི་ཁིར་གི་བཙོང་དགོས་དོན་མེད་གི། ངས་སྐད་ཆ་འདི་གི་བཤད་ལ། འདི་གི་བཤད་ན་ཆི་ཟིག་ཟེར་བཏང་ན་ད་ཨོ། རེད་རེད། དེ་གི་ཟེར་བཏང་ད་ཅང་མི་ཟེར་གི། དེ་ནས་ད་ཆི་ཟིག་ཟེར་ད་ང་ཆོ་ད་གི་ཕྱི་ན་ང་འདི་དག་གོ་འདི་ཁིར་གི་དྲུག་གི་ད་གི་ཕྱི་ན་18གི་ཉིན་ཀར་འདི་ད་ང་ཆོ་དབྱར་ས་བུད་སོང་ནི། དབྱར་ས་བུད་སོང་ན་ད་འདི་ཕྱིར་ར་འཁོར་ཡོང་ངས་ད་ད་ཉེ་ཁི་ད་གི་བར་སྨུག་གུ་ནི་འདི་དག་གོ་འདི་ཁིར་གི་ཡ་དོ་སྨུག་གུ་ལག་བཞག་ཡི་ད་ལི། ཨོ་ད་འདི་དག་གོ་འདི་ཉེ་ཁིར་གི་སྨུག་ད་གི་ཕྱིར་ཤག་ཀ་ལྔ་བོ་ད་གི་བརྐུས་སོང་ཨ། བརྐུས་སོང་ན་ངས་ད་གི་ཅང་ཆེ་རྗེས་ཟིན། གངས་ཅན། འུ་ཆོ་མཚོན་ན་ངོ་མ་ཅང་གི་བཤད་ལས་སོང་ན་འུ་ཆོ་བཟང་ང་བསད་རྒྱུ་མེད་ན་འུ་ཆོ་ང་ན་རྩོད་རྒྱུ་མེད། འདི་གི་ན་འུ་ཆོ་ད་གི་ལྷ་ནང་ཡོང་གི་འཇུག་དཔེ་དྲི་ཞིམ་གི་འཇུག་འུ་ཆོ་བཤད་རྒྱུ་རག་མོ་ཡིན་སོང་། འུ་ཆོ་ན་རྒྱུ་བཤད་གི་ཡིན། ངི་འདི་གི་ན་ལི་ད་གི་ཨ་ཕྱི་ཟེར་ན་ངས་བཤད་ལ། ཨོ་ལེ། ངས་ཆད་ཀྱི་ཟིན། འུ་ཆོ་ད་གི་འདི་དག་གོ་འདི་ཁིར་ཧར་ལ་བཙགས་ན་རང་ལ་ཡིན། ཧམ་ཚང་ཧོ་ན་རང་ཚང་ཡིན། ཨ་གོ་ད་གི་ཁྱེད་ཀྱི་བྲག་དཀར་ང་བྲག་ཁྱོད་བྲག་དམར་ང་བྲག་དཀར་གཉིས་ཀ་བཟོས་ན་སྔ་སྔ་མོ་བསམ་ག་ཡན་ཆད། ད་འདི་དག་གོ་འདི་སྐྱུར་གི་ཆི་ཟིག་བཟོས་བཏང་ན། འུ་ཆོ་ཨ་བ་ཨ་ཁུ་ཡོད་གི་ཉིན་ཀར། སྟག་སྤྲེལ་པོ་འཛོམས་གི་ཉིན་ཀར། འུ་ཆོ་ཁྱི་གཅིག་བ་གི་མགྲོན་པོ་ཡིན་སོང་། འུ་ཆོ་ཁྱི་གཅིག་ཉ་གི་ལུག་ཁྱུ་ཡིན་སོང་། ཁྱི་གཅིག་གཉིས་ཉ་གི་ལུག་ཁྱུ་ཡིན་སོང་། འདི་དག་གོ་འདི་ཡིན་ན་འུ་ཆོ་རང་རྐང་འདི་ཐོན་ན་འུ་ཆོ་འདི་མོ་མ་བྱ་སོང་ཆེ་རྒྱུ་ཟིན་ནོ་རེད་ལ། འདི་དག་གོ་འདི་ཁྱོད་ད་གི་མྱི་གི་མ་དྲིས་མཐའ་གི་མི་དྲིས་སོང་། འོ་ད་ཁྱོད་ངི་ད་གི་ཕྱིར་ཤག་སྐབས་ཅི་ཁ་བོ་ད་གི་ལྔ་བོ་བཙོང་ན་ཁྱོད་སྒོར་མོ་10000་ལྷག་ཡོང་ན་ཐང་ར། འདི་ཆེ་རྒྱུ་ཟིན་ནོ། སྟག་ཤ་ར་ར་པ་ཙག་ཏིག་ཡིན་སོང་། ངས་མཁར་ཤ་མོ་ག་ར་བ་བྱས་ན་ཡིན་སོང་། ཁྱོད་དེ་མོ་མ་བྱ། ངས་འདི་གི་བྱ་ལ། འདི་གི་བཤད་ན་ཆི་ཟིག་ཟེར་ན། འོ་འདི་དག་གོ་འདི་ང་ད་གི་ཚང་ཡག་པ་ཟིག་ཨེ་བཤད་གི་ཟེར་ན་ང་མི་བཤད་གི། ཧ་ཡ། ཆི་ཟིག་ཟེར་ན། ང་གངས་ཅན་ཟིག་ནོ་འདི་དག་གོ་འདི་ང་ད་གི་ཆི་ན་ང་འདི་མོ་ད་ཐེའུ་ན་ཨེ་རེད་ཟེར་ན། ངས་མ་ཁྱེར་གོ། ཧ་ལེ། དེ་གི་འདི་དང་ད་གི་ཆི་ན་ཆི་ཟིག་ན། མ་ཁྱེར་ཟེར་ན་ཁྱེར་སོང་ན་ཁྱེར་སོང་། ཁྱེར་སོང་ཁྱེད་ང་ཆི་ཟིག་ཡེད་ཀྱི་སྐད་ཆ་འདི་གི་བཤད་གི་སོང་། འོ་འདི་ཆི་གི་ད་གི་འདི་དག་ཁྱོད་ཆི་ཟིག་ཡེད་ཀྱི་ཟེར་ན། འོ་འདི་དག་གོ་འདི་དེ་རིང་ནངས་ཀ་ཉི་བདུན་དེ་ལ་རི་གསུམ་བརྩེགས་ཤིག་འགྱོ་སོང་། འདི་དེ་ལ་ལུང་གསུམ་འདོགས་ཤིག་འགྱོ་སོང་། དེ་གི་ན་དེ་རིང་མཚོན་ན། ཁྱོད་ད་གི་འགོ་ད་གི་འདི་དག་གོ་འདི་ལ་ཁ་འདི་ནི་མགོ་གསེར་ཞྭ་ཅན་གི་བླ་མ་ཡོད་གི། འདི་སྐྱིད་སྡུག་ས་ས་བླ་མ་ཡོད་གི། ཁྲི་རྒྱ་བེར་ཅན་གི་དཔོན་པོ་ཡོད་གི། ཁྱོད་འདི་དག་གོ་འདི་ད་གི་ཚེ་ན་དཀའ་ངལ་བྱ་ས་དཔོན་པོ་ཡོད་གི། འདི་མཁས་པའི་ད་གི་དཔོན་པོ་ཡོད་གི། རྣོན་པོའི་ད་གི་སྤུ་གྲི་ཡོད་གི། ཆ་རྣམ་པ་ཐམས་ཅད་གི། དེ་རིང་ད་གི་མགོ་ཟེར་ན་གི་ཞིག་ཉོན་དྲ་སོང་ཡ། གང་གི་སེམས་ཁ་ཞིག་ཤོད་དྲ་སོང་། འདི་དག་གོ་འདི་ཁར་གི་ད་གི་སྐྱུར་ས་ཟིག་ཟིག་བཏང་ན། བཟང་ས་རྒྱན་སུ་བར་ནི་འདི་མོ་བྱས་ན་འདི་ཨེ་འགྲིག་གི། འགྲིག་ག་མི་འགྲིག་གི། ཨོ་ལེ། ང་རྒྱུ་ཁེ་ཡོད་ཀྱི་རེད། ཁིར་གེ་མྱི་ཁ་ཡོད་ཀྱི་རེད་ལ། ཨོ་ལེ། འདི་དག་གོ་འདི་ཁིར་གེ་བོད་ཁ་བ་ཅན་འདྲ་འཕྲང་བ་ཅན་ཟིག་ཡིན་ཙང་ནི། འདི་མོ་ད་གི་ཕྱི་ནས་ངག་གི་དབུགས་ལམ། འདི་མོ་བྱས་ན་ཨེ་ཧྲ་གི། འདི་ཧྲ་ག་མི་ཧྲ་གི། ཧོ་ལེ། འདི་ཡིན་ན་ངས་ཙ་གི་འདི་ཆེ་ཆེ་འདི་ཨུ་གཉིས་ཆེ་ཆེ་ད་གི་ཆུང་ཆུང་ཆེ་ཆེ་གི་མ་གཏོང་ཞིང་པ་གཉེན་གི་མ་གཏོང་བཟོས་ན་ཁར་གི་ཧ་ཡོད། ཁོ་ད་ཧ་ས་རྒྱ་མཁར་ད་གི་ཁོ་ཧ་ས་ད་གི་རྒྱ་རྫོང་ནག་སོང་། ཁོ་མ་ས་བྲག་རི་རྒྱལ་བོ་སོང་། ཁོ་ཧ་ན་ངམ་ཁ་གཅིག་ཡོད་སོང་། ཁོ་གཙང་རི་ད་ག་རྡེ་མི་ཡོད་སོང་། ཁོ་ལོ་ཧ་དྲུག་ད་ག་འདོ་རིག་ཡོད་སོང་། ཁོ་ཤོག་གོ་ཉེ་ཁར་རྩ་གཅིག་ཡོད་སོང་། འདི་གི་ད་ནི་ང་ད་གི་བཙན་པོ་བྱ་གི། བཤད་ན་ཚ་ཟིག་སོང་ད་ཧ་ཡོད། ད་ང་འདྲ་ས་གཅིག་ཟིན་ན་ང་དེ་མོ་ལྟ་གི་ཟེར་ན་ང་མེད་ནི་ཟིག་མིན། ཉེ་རང་རྩག་སུམ་དེ་ན་ངའི་ཧ་ཁོང་བ་ད་གི་བུ་མི་མི་ཟིག་ཡོད། འོ་ད་ངའི་གང་ཟིག་བ་རྒྱ་མི་མི་ཟིག་ཡོད་མཚན་ནི་མིན་ནི། འོ་ལེ། ང་ད་སྐབས་360་ཡོད་ཡ། འདི་གདོང་བ་མི་འདྲ་རིགས་མ་ཟིག་ནི་ཡ། ང་གཞོན་ནུ་1500་ཡོད་ཡ། ད་དམ་ན་མི་འདྲ་སྐྱིད་ནི་ཟིག་ཡིན། འོ་ལེ། འདི་གི་ན་དེ་རིང་ད་ཁྱེད་རྣམ་པ་ཐམས་ཅད་ཀྱི་གཟུ་བ་རྣམ་པ། ཁྱེད་རྣམ་པ་ཐམས་ཅད་ཀྱི་འདི་དག་གོ་འདི་ཞིག་ཉོན་འདྲ་སོང་། འོ་ལེ། དེ་རིང་ང་ད་སྐྱོད་པ་ཟིག་ད་གི་ཐར་ནི་ཐར་འདུག་ཡོད་གི། ཁྱོད་གཟུ་བ་ཟིག་གོང་འདུག་ཡོད་ཁ། ཧོ། ཁྱེད་རྣམ་པ་ཐམས་ཅད་ཀྱི་ད་འདི་དག་གོ་འདི་ཧར་འཁོར་ར་ད་གི་འདང་ཟིག་རྒྱོབ། སར་འཁོར་ར་ད་གི་རྩིས་ཟིག་སྟེར། ཧོ་ལེ། ང་གཉིས་ཀྱི་སྐྱོན་འདི་ད་གི་དེ་རིང་ད་གི་ཁྱེད་ཚིག་གིས་བཤད་ཀྱི་ཡིན། འདི་དག་གོ་འདི་ཟེར་ནི་མིན་ནི་སྐྱུར་ཡིན་ན། འོ་འདི་དག་གོ་འདི་ཁྱོད་ད་གི་ཟེར་ན། འདྲ་འདྲ་ཨ་རུ་འབྲོག་གི་བལྟས་ན་ཆོག་གོ། ཨ་ཁྱོད་བྱང་ར་ཨ་རུ་གཅིག་གི་བལྟས་ན་ཆོག་ཡིན་འདྲ། ངས་འདི་མོ་ཟེར་གི་མེད་ནོ་ཟེར་ན། ངས་ཆེ་གི་འདི་ལེ། ངས་ད་གི་འདི་དག་གོ་འདི་ཁིར་གི་བོད་ཁ་བ་ཅན་གི་མྱང་སྣ་ཟན། ཨུ་ཆུ་ནང་ནས་ལེབ་ལེབ་ཟིག་ལ་འཇོག་ཟེར་ཨུ་ཅོ་བཤད་ལ་སོང་། ཧོ་ལེ། ཁིར་གི་དེ་རིང་ངོ་མ་འདིར་ཨུ་ཅོ་གཏམ་ཐུག་ཐོ་ཐུག་ན་བུ་ངོ་ཐུག་ན་གཏམ་ཐོ་ཐུག་ཨ། ཧོ་ལེ། འདི་དག་གོ་འདི་ལ་ཁ་འདི་ནི། དུ་ཟེར་ན་མ་ནི་སི། ཧོ་ལེ། ང་ད་གི་བཟང་ན་བཟང་བོ་སྐྱབས་ཡིན་གོ། ང་མ་བཟང་ངན་པའི་འོང་ཡིན་གོ། ང་བཟང་ན་ལྷ་རིགས་དཀར་བོ་ཡིན་ཡ། ང་མ་བཟང་འདྲེ་རིགས་ནག་པོ་ཡིན། ང་བཟང་ན་བཟང་བོ་སྐྱབས་ཡིན། ང་མ་བཟང་ངན་པའི་འོང་ཡིན་སོང་། ཨོ་ཡ། འདི་དག་གོ་འདི་ལ་ཁ་འདི་ནི་ལ་ཟེར་ན་ངས་གངས་ཅན་པ་ངས་ཁྱོད་དུ་མོ་མ་བྱ་ཟིན་ན་ད་ཁིར་ཧ་མ་ཐང་ནི། ཧ་མ་ཐང་ན་དེ་ཡང་ཁྱེད་རྣམ་པ་ཐམས་ཅད་འདི་ཞིག་ལྟོས་ར་སོང་། ཞིག་ཤོད་དྲ་སོང་། འདི་དག་གོ་འདི་ལ་ཁ་འདི་ནི་འདི་ད་ངན་པ་བྲིས་གི་ཤོར་མ་ཡིན། འདི་བྲིས་ཤོར་གི་ང་ལང་ཡིན། ཨོ་ལེ། འདི་ད་གི་ཧ་ཧོང་བུ་ལི། གང་རྒྱུ་བ་རྫི་བུ་ལི། འདི་མོ་ད་གི་ཆང་འཕྲོག་ནི་ན་ཐང་། འདི་ད་གི་སྐྱིད་ནི་ན་ཐང་གི། འདི་སྐད་ཆ་འདི་ཉན་ནི་ཡོང་ན། ཨོ་ལེ། འདི་ལ་ཁ་འདི་ནི་ཁྱེད་རྣམ་པ་ཐམས་ཅད་ཀར་འདི་གི་འདི་འདང་ཞིག་རྒྱོབས། ཨོ་ལེ། འདི་ལོག་པ་འདི་ལ་ཁ་འདི་ཨུ་ཆོ་ད་གི་དེ་རིང་ནང་སྐད་ཚོ་མི་སོང་ན་འདི་མོ་བྱས་ན་མི་ཧྲ་ག་ཙམ། འདི་མོ་ལས་ན་ཨ་ས་ཧྲ་གི་ན་མི་ཧྲ་ནི་རྒྱུ་མཚན་དྲིས། དེ་གི་ན་ད་དེ་རིང་ད་གི་ཕྱིར་ན་ང་འདི་དོག་གོང་འདི་ཁར་གི་ད་གི་ཕྱིར་ན་ངོ་མ་ཅན་གི་དེ་རིང་ཁྱོད་དེ་རིང་གཏམ་མང་བཟང་ངི་ད་གི་ཤོང་ཁོ་མེད་གི། གཏམ་མང་བཤད་ལས་འདི་ཁོ་མེད་གི། འདི་དོག་གོང་འདི་རེད་དྲ། ད་འདི་དོག་གོང་འདི་ལ་ཁ་འདི་ནི་ཁྱོད་གཟུ་བ་རྣམ་པ་གི་འདི་དོག་གོང་འདི་ས་གི་ཚིག་གི་ཐག་གི་གཅོད་གི་ངས་དེ་ཞིག་ཉན་སོང་། ཉན་ན་འཇོག་པ་དང་ད་འུ་ཆོས་དེ་རིང་ད་གི་འདི་དོག་གོང་འདི་ཁྱོད་གཟུ་བ་ད་གི་ཟིག་ཡང་དྲང་མོ་ཐག་གི་བཅད་བཏང་ན་ང་ད་གི་བཤད་ཀྱི་ཟེར་གྱི་མེད། ཁྱོད་ཁ་ཅན་ལག་ན་དབང་ཡོད་སོང་། ཁྱོད་དབང་ཅན་ལག་ན་ཁྱོད་ཡོད་སོང་། དུ་མར་ཟེར་ནི་ཟིག་ཡིན་ན། འུ་ཆོས་ད་གི་ང་ཧོར་འབྲུག་གི་འདྲ་ཟིག་དགོངས་ནས་ཀྱི་གི་ངས་འོན་པ་མི་མགོ་གཅིག་གོ་གི་འཇུག་ཡ། ང་གློག་དམར་བོ་ག་ས་ཙི་གི་ད་ལི་ང་དེ་རིང་བྱ་ར་མི་མགོ་གཅིག་རིག་གི་འཇུག་ཡ་སོང་། དུ་ཟེར་ནི་མིན་ད། ད་ང་མི་ང་བཤད་ཀྱི་མེད་ཡ། ཡ་རི་གོ་གཟི་གོང་དང་ལྷ་ཉི་སྒང་གསུམ། ད་དེ་རིང་ཁྱེད་རྣམ་པ་ཚོ་མཚོན་ན་ཉི་ས་ནས་ཉི་མ་བཞིན་དུ་ཤར་ཡི་ད་བའི། རང་ས་ནས་རི་རྒྱུད་བཞིན་དུ་བཞུགས་ཡི་ད་བའི། ད་སྐུ་ལྗིད་མོ་གི་ཡང་མོ་ཡི་ད་བའི། གསུང་རྟ་མོ་གི་བྲིས་མོ་ཡི་ད་བའི། སྐད་མོའི་ཚིག་མ་འཛོམས། སྐུ་མོའི་རྒྱུས་མ་འཛོམས་མ། ད་དེ་རིང་ཁྱེད་རྣམ་པ་ཉི་ཟླ་དགུང་ནས་ཤར་ཡི། སེང་གེ་གདོང་ནས་འཛོམས་མི། ཁྱོད་དགུང་ཨ་རུ་ནག་སྐྱིད་གི་ཉི་ཟླ་ནི་འདྲ་རི་ཀ། སྟོད་རི་མགོ་གི་དཔལ་མཁར་ནི་འདྲ་རི་ཀ། སྨད་རྒྱ་མཚོའི་གཏིང་གི་ནོར་ནི་འདྲ་རི་ཀ། ཁྱོད་གཟི་དཔོན་སེང་གེ་དཀར་མོ་ནི་འདྲ་རི་ཀ། ཁྱོད་གཟི་བ་རྒྱ་སྟག་དམར་རོ་ནི་འདྲ་རི་ཀ། ཁྱོད་ར་རྩེ་ན་གནོ་བོ་ནི་རི་ཀ། ར་སྟེང་ན་གྲུབ་བོ་ནི་རི་ཀ། རྒྱ་སྒོ་ཕྱེ་གཅིག་གི་ལྡེ་མིག་ལྟ་བུ་རི་ཀ། རྒྱ་རྟ་འདོགས་གཅིག་གི་ཕུར་བ་ལྟ་བུ་རི་ཀ། རྒྱ་མ་འཇོག་གཅིག་གི་རྒྱ་ལུང་ལྟ་བུ་རི་ཀ། སྡེ་ཚོ་ཅན་གི་ལྷ་མྱི་དཀར་བོ། ས་མདོ་ཅན་གི་མ་ཎི་བཀའ་འབུམ། བྲེ་སེར་འབྲོང་གི་ར་རྩེ་ན་མ་གདོང་སྤུ་ཕྲེང་ངར་མ་ཡོད་ནི་རི་ཀ། དམར་ཡག་སྟག་གི་ཐོད་པ་ན་མ་བྲིས་རྒྱལ་བོའི་ཐམ་ཀ་ཡོད་ནི་རི་ཀ། མྱི་བརྒྱ་ཡི་རྟ་སུ་མྱི་བརྒྱ་དཔོན་ནི་འདྲ་རི་ཀ། བྱ་བརྒྱ་ཡི་རྟ་སུ་བྱ་བརྒྱ་ཁྱུང་ནི་འདྲ་རི་ཀ། ལྕགས་སྣ་རླུང་རྟ་འཁྱར་གི་ནི་འདྲ་རི་ཀ། ལྕགས་མྱི་བ་ཐིག་དཀར་བོ་ནི་འདྲ་རི་ཀ། གཟི་ཆ་ཡག་སྐྱེ་ཡ་མགོ་མྱོང་ནི་རི་ཀ། ཤ་གི་རིས་མ་རིག་མྱོང་ནི་རི་ཀ། བང་གི་མྱི་སྐུ་བཀོད་ནི་རི་ཀ། འབྲོག་གི་ཁྱི་ཀ་ཆོད་ནི་རི་ཀ། གཏམ་ཀ་ཆི་ཀ་བོང་དབང་གསུམ་མོ་ནི་རི་ཀ། བུ་རི་ཀའི་མེ་རི་ཁོང་གསུམ་ཡོད་ནི་རི་ཀ། ད་དེར་ངི་ཁ་གཉིས་ཀྱི་ཡིན་ན་ཁྱེད་རྣམ་པ་གི་སྐུ་རི་རབ་འདྲ་བོ་གཅིག་དགོས་ཡི་ད་བའི། ཉིན་དར་མོ་འདྲ་བོ་གཅིག་བཙས་ནས་ད་བའི། ཐུགས་རྒྱ་མཚོ་འདྲ་བོ་གཅིག་དཀྲུག་གི་ད་བའི། ངི་ཁ་གཉིས་ཀྱི་བར་གི་ཡིན་ན་དུ་ག་དོན་དག་འགི་ག་ཆ་རུ། ཨ་བདེ་མི་བདེ་རི་ཟུར་གི་དབབ་ནི་འགྲོ། ན་མམ་ན་ཧོ་མྱི་གི་ཁ་ནི་འགྲོ། སྟོད་དུ་དྲི་འབག་ཅན་གོ། སྙིག་དུ་མཆི་མ་ཅན་གོ། སྔོན་ང་རུ་ཐོ་ཐུག་གི་དགྲ་ཟིག་ཅང་མེད་ཀི་ར། ཕྱི་ཡབ་དེའི་སྐོར་གསུམ་གི་སྐྱོབ་ཟིག་གོ་ནོ་སྟེང་དེ་ད། ཁྱེད་རྣམ་པ་ཤོག་ག་འདོད་པ། ད་ལྟས་ངན་བྱ་འདི་ཅིག་ལྟ་དགོ་གི་གོ། གཏམ་ངན་སྐད་ཆ་ཅིག་ཉན་དགོ་གི་གོ། སྒང་ནས་གཞུང་ང་ཅིག་ལྟ་དགོ་གི་གོ། སྟོང་བའི་ཤོ་ལག་ཅིག་ཕབ་དགོ་གི་གོ་ཟེར་ནོ་གི་སྟེང་དེ་ངི་ཁ་གཉིས་ཁྱེད་རྣམ་པ་ཅིག་བས་ནི་རེད། དེ་ཡིན་ན་ཁྱེད་རྣམ་པ་ཚོ་ནས་ད་བའི་བྱ་གྱིས་ན་སྐུ་ངོ་འོག་གསུམ་གི་བ་འདི་ན་དེ་རིང་འདི་ཅིག་ཕེབས་ནོ་འདི་བཀའ་དྲིན་ཡིན་པ་ངོ་ཅིག་སྐུ་དྲིན་ཡིན་པ་དོན་ཐོག་ཁ་མིན་དོན་གི་ཡིན། ཞེ་མིན་བསམ་པའི་ཡིན། ཡ། དེ་ཡིན་ནས་སོང་ན་ཁྱོད་གཟི་གོང་དང་ལྷ་ཉི་སྒང་གསུམ་མ་རང་གི་ཅིག་མཚོན་ནི་ཡིན་ན། ཁྱེད་རྣམ་པ་རྒྱུ་ཡི་དབའ་རི་ཡོང་ནོ་མ་རེད། ཡིན་ངེ་སེ་རི་ཁུར་ཡོང་ནོ་མ་རེད། ངི་ཁ་གཉིས་ཀྱི་བའི་གི་མགྲོན་པོ་ཡི་ད་བའི། ཉ་གི་ཆང་གི་ནི་ད་བའི། བ་མ་སུབ་སུ་ཡི་ཆུ་དུ་ངིང་གི། འདི་ཤེས་ད་བའི་རང་ཁྱེད་ཡིན་ན། དེར་དཀར་བོ་རྒྱལ་བའི་བསུ་བ་ཡི་ད་བའི། དུང་དཀར་བོ་རྒྱལ་བའི་འབོད་པ་ཡི་ད་བའི་ཅིག་བའི་ནི་ཡིན་ན། ཅོ་ཟ་གངས་དང་ལྷ་ཉི་སྒང་གསུམ་མ་ཡིན་ན། རྒྱབ་པ་རིགས་གསུམ་མགོན་པོ་ས་འཛུགས་སྐྱིད། དུ་བ་གཡུ་འབྲུག་སྔོན་མོ་གནམ་མ་འགྱོ་སྐྱིད། འདིའི་སྟེང་དུ་ཟིག་གོང་འདི་ནས་ན་གཡག་གི་ཤ་གི་ལོང་ན་འབྲི་མོ་ཚིག་གི་ལོང་ན། འདི་མོ་གི་སྟེང་ནས་ཡོད་ནས་མ་ཚིག་གི་བ་ཀ་ནས་ཤ་ཐིག་གི་ར་རུབ་ཟིག་མི་བརྩིགས་ནས། ངའི་ཅ་ཅང་གི་མཚོ་མོ་ཟིག་མི་སྐྱིད་ནས། སི་དཀར་གསུམ་མངར་གསུམ་གི་སྡེར་ཁ་ཟིག་མི་བསྒྲིགས་ནས། དེ་མ་ཡིན་པའི་ད་འོང་ཡིན་གྱི་ན། སྒོ་ཡར་ལ་འཇོག་གི་གཡོག་གོ་ཡོད། ས་བ་ག་འཇོག་གི་ཅ་མ་ཡོད། ཨོ་ཡ། ཁ་མིན་དོན་གི་ཡིན། ཤེས་མིན་བསམ་པའི་ཡིན། ཨོ་ཡ། ཡ། དེ་མ་ཡིན་པའི་ད་རུང་ཡིན་གྱི་ན། ཨོ་ཡ། ཁྱོད་གཟུ་བ་རྣམ་པ་ཚིག་གསུམ་བཤད་གི་དཔའ་དར་ལྐོག་གསུམ་སེ་གི་ཚག་རྩ། མྱི་རྒན་ཚིག་གི་ཚག་རྩ། རྟ་རྒན་ངུ་གི་གཡག་གི། འདིའི་སྟེང་ནས་ཁྱོད་གཟུ་བ་གི་ཁ་མ་ཆུང་ན་ང་སྐྱོབ་པ་གི་བག་མི་ཆུང་། སེམས་ཐག་གོར་མོ་རྡོ་ཡིན། ས་ཀ་པ་ཆ་ཀིར་དེ་ཡིན། ཁྱོད་གཟུ་བ་རྣམ་པ་དུ་ཁོ་གི་ཟེར་ནི་མིན། མགོ་དར་སྒོ་གི་ཟེར་ནི་མིན། མི་འདྲ་ར་གི་ཆུ་བའི་ཁ་བ་ཅན་གི་དཔེ་བུམ་སྲང་གསུམ་རེད་ཡ། དགའ་བུམ་ཉེར་བརྒྱད་རེད་ཡ། གངས་ཅན་བོད་གི་དཔེ་རེད། ས་ནག་ཐང་གི་བུམ་རེད། འདི་བ་ཚང་གི་གཏེར་མིན་མི་ཤེས་གོ། འདི་བ་ཚང་ང་མཚོན་ན་འདི་བ་ཚང་གི་གནམ་ཐོག་གི་མདོ་བྲིས་ཐོག་སུ་ཡེ་བ། ས་དམའ་གི་མདོ་བྲིས་འོག་སུ་ཡེ་བ། ཨོ་ཡ། འདི་བ་ཚང་གི་ཡིན་གྱི་ན། རྒྱུག་གི་ཁུག་རྩི་ཡེ་བ། བྱང་མའི་ཁུག་འཇོ་ཡེ་བ། སམ་སམ་བག་སྟེང་ནས་བྱ་ནི། ཤ་ར་བག་སྟེང་ནས་བྱ་ནི། ཨོ་ཡ། ཡ། འདི་ཁྱོད་རིམ་པ་རྣམ་གསུམ་ཅན་གི་རང་གི་མ་རག་ཅིག་བྱ་ན། ད་ཁྱོད་ཀྱི་དབང་རིས་ཤེར་གསུམ་འདིའི་ཕྱོགས་རེད། ཁྱོད་ཀྱི་དབང་རིས་ཤེར་གསུམ་འདིའི་ཕྱོགས་ནས་རང་གིས་ཅིག་བྱ་གྱི་ན། སུན་འཇིག་རྟེན་ཁམས་ན་གཟུ་བ་དབང་མེད་ནི་ཟིག་ར། ཤག་ཉི་ཁམས་ན་ཆོས་རྒྱལ་བ་ཁྲིམས་མེད་ནི་ཟིག་སྤྱིར་གི་བ་གི་ཡོད་ནི་མ་རེད། ཁྱོད་གཟུ་བ་རྣམ་པ་དབང་ཡོད་གོ། ཁྱོད་མཛོ་མོ་ཤུལ་ཡོད། ཨོ་ཡ། ངས་གཟུ་བ་དབང་འཇོག་ག། ངས་ཆུ་བ་ཁྲིམས་འཇོག་ག། དབང་བ་མི་སོང་ན་དད་པ་ཡོད། ལུགས་ལྡོག་གི་བྱས་ན་འཐད་པ་ཡིན། ཁྱོད་གཟུ་བ་རྣམ་པ་གི་དེ་རིང་ཐད་ཀར་འདྲ་ནི་ཟིག་ན། ཐ་རག་ཤག་ནི་ཟིག་ན། ལེབ་ལེབ་བའི་ཀྱང་སྦྱོར་ནི་ཟིག་ན། ལོག་ལོག་བའི་དཔའ་རིས་ནི་ཟིག་ན། ཐད་ཀར་འདྲ་ན་ཐ་རག་ཤག་ན། ང་ཤར་ལྟ་ནི་ནུབ་རེད་ཟེར་ན། ང་ལྷོ་ལྟ་ནི་བྱང་རེད་ཟེར་ན། ཡ་ལག་སོ་ཁུ་བོ་ཀྱག་ཀྱག་ཡེ་བ། ཡིན་ལག་སོ་ལྕགས་པ་འགྱུར་འགྱུར་ཡེ་བ། ཆུ་སོང་བ་མི་ཆེ་ཡེ་བ། འཛི་གི་དཀར་སྟོན་ཤར་ཡེ་བ། ཀ་ཀ་བུ་ཚོང་ཚོ་ཡེ་བ། སོང་མེ་ཏོག་ལྡན་ལྡན་ཡེ་བ། ཨ་ཡ། ཡ། འདི་ཁྱོད་རིམ་པ་རྣམ་གསུམ་ཅན་གི་ཨ་ཟ་གོང་དང་ལྷ་ཉི་སྒང་གསུམ་དེ་རིང་ཁྱོད་གཟུ་བ་རྣམ་པ་ཡིན་ན། ད་ངས་དེ་རིང་ཚིག་ཡར་ཤེར་རྒྱལ་བོའི་དྲུང་ཡི་ད་བའི། མདའ་ཡར་འཕེན་བྲག་དམར་ཐུམ་ཡི་ད་བའི། ཞི་བ་རྒྱལ་བོའི་དྲུང་ཡི། ཞི་ཚིག་བ་མོ་འདི་ཡིན། ངས་གདོང་ཕྱི་ཅ་ན་ཡར་ཞུ་ཡི་ད་བའི། ཐུགས་ཐུར་ཅ་ན་གསོལ་བ་ད་ཡི་ད་བའི་ཡིན་ན། ཁྱོད་གཟུ་བ་ལྷ་ཉི་སྒང་གསུམ་མ་ང་དེ་རིང་འདི་ན་ཡར་བཤད་རྒྱུ་ཟིག་ཡོད། འདི་ད་གང་ཡིན་གོ་ད་ཟེར་ན། ད་ཡིན་ན་འདི་དཔའ་ཆེན་ཟེར་གོ་ནོ་འདི་ད་ང་བྱེ་བ་ལྟོ་ཚང་ང་འདི་པ་རྩ་ཞིག་ཨ། ངི་སེམས་འདི་ན་ཨ་ཡུ་ན་ཁུ་ཟིག། ངི་ལུས་འདི་ན་དགྲ་བ་ནར་མིན་ཟིག། ཨོ་ཡ། ངི་ལུས་འདི་ན་ན་ཁུ་ཧྲོན་མི་ཐུབ་ནི་ཟིག། ངི་སེམས་འདི་ན་གདིང་བུ་བྱིན་མི་ཐུབ་ནི་ཟིག། ངི་སྙིང་འདི་ན་མཆི་མ་ཆད་མི་ཐུབ་ནི་ཟིག། ང་སྡུག་ལུག་ཁུག་པ་གང་བཤའ་རྒྱུ་ཡོད། ང་ཤར་གྱི་སྲང་ང་གང་རྩོད་རྒྱུ་ཡོད། ང་སྡུག་མི་ཧག་གསུམ་འདོན་རྒྱུ་ཡོད། ང་སྡུག་གཏམ་ཕྲེང་ང་འདྲེན་རྒྱུ་ཡོད། ང་ཉི་མ་གསུམ་མ་བཤའ་རྒྱུ་ཡོད། ང་ཉིན་ཚིག་ལྷག་པ་ངུ་རྒྱུ་ཡོད། ང་ཤི་མི་རྟག་སྐྱེ་གི་འགག་ཐག་རིང་མོ་ཟིག། ང་སེམས་མི་རྟག་སྐྱེ་གི་གཏི་མུག་ལྗིད་མོ་ཟིག། ང་མ་བརྩེ་དབེན་པ་ཤ་ནི་འདྲ་ཟིག། ང་མ་ཤི་ཁང་པ་རྡོ་ནི་འདྲ་ཟིག། ཨ་ཡ། ད་ང་ཁ་གཉིས་བར་ན་ཡོད་ནི་རེད་ཡ། འདི་ཆི་གི་ཡིན་ནི་རེད་གོ་ཐ་ཟིག་ན་ཁྱེད་རྣམ་པ་གི་དེ་རིང་གོ་ཡོད་པ། དཔའ་ཆེན་ཟེར་གོ་ནོ་འདི་ཡིན་ཚོད་ན། ཨ་ཡ། ནི་ཉོན་མོངས་དུག་གསུམ་གི་སེམས་ཀྱིས་འདོད་ཆགས་ཞེ་སྡང་གི་སྙིགས་ཀྱིས། ཉོན་མོངས་དུག་གསུམ་ཁ་ནས་བཤད་པའི་མི་རང་བདག་པ་བག་གིས་བསགས་ཡིས། རི་ཆེན་པོའི་ཁོག་པ་ས་གི་གང་ཡིན། ཆེན་པོའི་ཁོག་པ་ཤོབ་གི་གང་ཡིན། ཤོབ་གི་འཁོར་བོ་སྐོར་ཡར་ལྡན་གི་རི་མོ་བྲིས་ནས་ཁྱི་ཕྱི་བ་ཁྱོག་ཕྱི་བ་ཟིག་ཁྱི་རྒྱག་ག་སོར་རྒྱག་ཟིག་ཨ་ཡ། ང་བང་ནག་གོ་བཏབ་ན་བུན་མེད་ནོ། ས་ནག་གོ་བརྐོས་ན་ཤི་མེད་ནོ་སྟེང་ནས། ང་བང་ནག་ཁ་འགའི་ཉི་ཟླ་སྟག་རྫོགས་ཡིས། ས་ཐང་ནས་བང་ངི་ངོ་རྒྱ་ཡིས། ཤ་ཐམ་ནས་བང་ངི་ཚོགས་ཀོ་རེ་ད་བི་ད་ཆི་གི་ཟེར་གོ་གི་གོ། ཁོང་གི་ཨ་ཡི་གི་ཡིན་ན། ཕྱི་རུ་ཤག་སྐྱ་ལྔ་ད་གངས་ཅན་གི་ཁྱེར་སོང་ནི་ཡིན་གོ། འདི་ཁྱེར་སོང་ནོ་གི་སྟེང་འདི་ནས་ཁོ་ཨ་སྟག་བ་མ་ས་ཟེར་བ་གོ། ཁོ་གྱང་གི་རི་མོ་བསྐོར་ཟེར་བ་གོ། ཁོ་གྲུ་བཞི་སྒམ་གི་གྲུ་ནི་རུ་བྱ་གི་ཡོད་གོ། ཁོ་ས་གསུམ་པ་གི་རྩེ་ནི་རུ་བྱ་གི་ཡོད་གོ། ཀ་ཧར་དེ་ཀོ་ནོ་གངས་ཅན་གི་རི་ག་ཡ། གང་གི་ཁྱེར་ནི་ཡིན་ནོ་གི་སྟེང་ནས་ཡིན་གྱི་ན་ཁོ་ར་ཀ་བ་ཡེད་ཀྱི་ཡོད། ཁོ་བང་རྒྱུ་ནི་ཡེད་ཀྱི་ཡོད། སྐྱ་ས་བའི་ནམ་མཁའ་བང་སོང་ཁ་ནི་རུ་བྱ་གི་ཡོད། ར་ཧྲི་ཁ་ཙུག་ཡིད་དང་ཁ་ནི་རུ་བྱ་གི་ཡོད། ཟེར་ནོ་གི་སྟེང་འདི་ཟིག་གོ་འདི་ནས་ཡིན་གྱི་ན་དེ་རིང་ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་བོ་གངས་ཕྲུག་མཚོ་སྔོན་པོ་གཡས་རག་གཡོན་རག་མ་རི་ཟེར། ཨོ་ཡ། སྟོད་གི་བྱེ་མ་བབས་ནས་སྐྱོན་གྲོང་ཙག་གི་ཤེས་ས་མ་གར་རྒྱ་ལུང་ཤོག་གསུམ་རབ་ཏིག་སོར་ཡིན་འགྲོགས་ས་མགོ་བོ་འབུམ་པ་ཁག་གསུམ་མཉམ་པོ་གཡུ་རྩེ་གི་བུ་རྩེ་དགུང་དུ་ཟུག་ས། བུ་བྲག་ནག་ཚོ་བ་18 ཚོ་ཁྲི་ཁུར་རྒྱ་མོའི་ཁ་བྱང་ཆེ་ས་མ་ཤོག་རེ་ཀོང་ཤོག་པ་ནས་འགྲུབ་ཁྲི་ཀ་བང་མཛོད་གང་ས། ཨོ་ཡ། འདི་མོ་གི་ཡིན་གྱི་ན། སྨད་གི་ཉི་མ་ཤར་ས་སྟོད་གི་ཉི་མ་འཇའ་ས་བ་ཚོགས་པ་ཡོད་ས་འདི་ནས་ད་ངས་དེ་རིང་འདི་ང་ཡིན་ན། ཨོ་ཡ། མགོ་སྐྱེ་གི་ཉི་ཁྱེད་འགྱོ་སུ་མེད་ནི། ཤ་ཡུ་བ་མ་འཇའ་སུ་མེད་ནི་ཟིག་གི་ཐོག་ནས་སྐད་ཆ་ཟིག་ཨེ་བཤད་ད། ཁྱོད་གཟུ་བ་རྣམ་པ་གི་ར་བསམ་བློ་ཟིག་ཐོངས། འདང་ཟིག་རྒྱོབ། ཧ་ཡ། ང་རྒད་པོ་གངས་ཅན་རང་ཁྱེད་ཅིག་མཚོན་ན་ཡིན་ན་ང་སྐྱེས་ཡིན་ནི་ཟིག་མ་རེད་གོ། ངེད་རང་གི་ངེད་གི་ཡིན་ན་ཧ་རང་ང་འོ་བརྒྱབ་བས་བར་ང་ཚུགས་ཐུབ་བས། ཨོ་ཡ། སུ་སུམ་ཅུའི་བར་ན་ཤི་མེད་ནི་ཟིག་རེད་ཡ། བཟང་ཙག་གི་ང་བོའི་བར་ན་སྐྱེས་མེད་ནི་ཟིག་རེད་ཡ། ང་ཅིག་སང་གི་རང་རྐང་ངེད་ཀ་བཟང་ང་བ་ག་ཡོད་གི་ཉི་མ། ངེད་ཀ་སྟག་ག་བྲེ་སྤུན་རྫོང་གི་ཉི་མ། ངེད་ཀ་སྟག་དམར་གི་ཐུག་གི་ཆ་ཤོ་བའི་ཡོད་དྲིས་ཚ་བ་འགྲོ་དམར་གི་རི་དྭགས་མིག་ཤོ་བའི་ཡོད་དྲིས་ཟིག་བཟོ་ཡིན་གྱི་ན། ངེད་ཀ་བཙན་གི་རྩེ་མོ་སྒོང་ང་མཉམ་ཟིག་ངེད་ཀ་ཕྱི་ཀ་རི་མ་ཐང་ང་འདའ་ཟིག་བཙན་བོ་བུ་མ་སྐྱག་ཟིག་ཕྱུགས་ཟ་བུ་མ་སྐྱམ་ཟིག་ཁབ་གསུམ་དབང་བ་བསྡུས་ཟིག་སྟོང་གསུམ་ཟུར་གི་མནན་ཟིག་ཨོ་ཡ། བཙན་པོའི་གཉའ་ནས་མནན་ཟིག་གཉོམ་ཆུང་བྱམས་ཀྱིས་བསྐྱངས་ཟིག་ ཨོ་ཡ། དེ་རིང་ནངས་ཀ་ལྟ་བུ་ཟིག་མཚོན་ན་འདི་སྐྱེས་རབས་བཤད་ན་རྒས་རབས་རེད། འདི་སྐྱེས་རབས་བཤད་ན་དར་རབས་རེད། མྱི་ཐོག་མྱི་གི་བརྗེས་ནས་ཕྱུགས་ཐོག་ཕས་གི་བརྗེས་ནས་འདི་ཁ་མ་ར་ཡོང་ན། གནའ་ནི་འདྲ་ད་མ་རེད། ཧ་ནི་འདྲ་བོ་མ་རེད། ཧ་ཤུ་བོ་གི་ཚུར་གོ་བའི་བསམ་གྱི། ཧ་ཤུ་གོ་གི་ཐུམ་གོ་བའི་བསམ་གྱི་ཨེ་ཡོད་གི་ཟེར་ན་མེད་གི། མེད་གི་ར། དེ་རིང་ནངས་ཀ་མཚོན་ནས་ད་བའི་བྱ་གྱིས་ན་ར་ཡིན་ག་ཧོང་ས་གསུམ་མ་ཧོང་མེད། ཧོང་ས་ཅ་ནི་ཆག་མེད། ད་འོང་ཡིན་ན་འཛིན་གི་བུང་ངེ་མེད་ནི། བསྟན་གི་ཞབས་ར་མེད་ནི། ཚ་བ་ཧོང་ཡོད་ཟེར་ན་ད་འོང་ཧོང་མེད་གོ། ཨོ་ཡ། ང་གང་ཅི་ན་མཚོན་ན་ར། ང་མདོག་སྟོན་རུང་སེམས་མི་སྡུག་གི་རེད་ཡ། ང་ཉག་ཕྲ་རུང་སྟོང་དཀར་བྱ་བ་རེད་ཡ། ང་རྩ་འཛིན་དཀར་རུ་སྐྱེས་ཤུ་རེད་ཡ། ང་ཕྱིར་དམར་རུ་འཐོར་ཤུ་རེད་ཡ། དཔའ་ཆེན། ཨོ་ཡ། ང་ཧབ་བཟང་རུ་པ་གསེར་རེད། གསེར་སེར་རུ་ནང་ང་ཧྥིན་མེད་ས་ཟིག་རེད་ཡ། ང་མར་གྱི་རུ་པ་དུང་རེད། དུང་དཀར་རུ་ནང་ང་འབུ་མེད་ས་ཟིག་རེད། ང་ཉར་གྱི་རུ་པ་ཅང་ཟིག་རེད། ང་རྩ་དག་འདི་པ་ཅང་ཟིག་རེད་གོ་ག་ང་ཧབ་བཟང་གི་བ་ཟིག་རེད། ང་ཡག་བཟང་གི་ཀོ་ཟིག་རེད། རེད་དྲ་ཁྱི་དེ་རིང་ཡིན་གྱི་ན་འདི་ནས་ཡིན་གྱི་ན་ད་དེ་རིང་ཡིན་གྱི་ན། ཨོ་ཡ། གནམ་ས་སྐོར་ལོག་གི་ཉི་ཟླ་ནུབ་ནས་ཤར་རེ་ཁྱོད་ས་ཆུ་སྐོར་ལོག་གི་རྩི་ཤིང་བྲག་ནས་སྐྱེས་ནས། ད་ངས་ཡིན་གྱི་ན། ང་ཉི་ཁྱེད་འགྱོ་ས་མི་འགྱོ་ནི། ཨོ་འདི་མོ་ཟིག་གི་ཁྱེད་ང་དེ་རིང་བཏང་ནི་རེད། བཏང་ནི་ཡིན་དང་ན་ཡིན་གྱི་ན་ད་ཁྱོད་འདི་བ་ཀ་ན་རྒྱག་གི་ཁམས་པའི་ཆུ་ནི་འདྲ་འདི་ཀྱི་ཐོག་གི་ཡོད་ནི་རེད། གལ་ཆེན་པོ་ཅང་མེད་ཀ་ཨ་རང་ང་ཁྱེར་སོང་ནི་རེད་གོ་ཟེར་ནི་ཙམ་ཟིག་གི་ཁྱེད་ང་སྐྱེས་ཆོག་རྒྱུ་རེད། དུ་ཕྱིན་ན་ང་ཁྱོད་དུ་བཟི་ཡ་ཡ། དཔའ་ཆེན་དུ་མོ་ཡིན་ན་ཧྲ་ནི་མ་རེད་གོ། ཁྱེད་ཀི་ཡིན་ན། ཕྱིར་ཤག་སྐྱ་ང་བོ་དུ་ངས་མ་ཁྱེར། ཁྱེད་ང་དུ་མོ་མ་ཟེར། ཨོ་ཡ། ནི་ཧ་ནི་ནང་ང་སྐྱོ་ཡིན་གོ། ཨོ་ཡ། དེ་ཡིན་ན། ཅུ་ཤ་ཕ་ནི་ནང་ང་སྐྱོ་མཛའ་ནི་མ་རེད། ཤ་རྒྱ་མོ་བ་ར་སྐྱོ་མཛའ་ནི་མ་རེད། དུ་མོ་ཡིན་ན་མི་ཧྲ། ཀྱི་སྐད་ཆ་ཇེ་མང་མ་བཏང་། ཨོ་ཟེ་ད་ཟེ་ངི་ཅོ་ཤོ་མ་ནི་ཟིག་ཡེ་ཡ། ངི་ཅོ་ཤག་ཐོབ་པ་ཟིག་ཡེ་ཡ། ཧ། དེ་རིང་ཡིན་ན་ད་བཤད་ཀྱི་མེད་ཡ། དཔའ་ཆེན་ངས་འཆད་ཀྱིན་འདུག་ནི། དེ་རིང་ཟེ་ར་ཨ་གཉིས་ཀ་ད་རྒྱལ་སྒོ་ཆེ་ས་ཁྲིམས་སྒོ་དོག་ས་འདི་མོ་གི་ཟི་གོང་དང་ཧྥ་ཉི་གན་གསུམ་གི་ཁྲིམས་སྒོ་འདི་ཐོན་དང་ནི་ཟིག་ཡིན་ན། ཧ་ཡ། ངས་འཆད་ཀྱིན་འདུག་ནི་གོ་ག་ངས་དང་ཆེ་ས་བརྒྱབ་ནི་ངས་མི་བདེ་ས་དེ་ནི། ང་རྒད་པོའི་མདུང་སྟོབས་བཟུང་ངས་དམག་མགོ་བཅངས་ན་བུ་ལྟར་རྒྱུག་གི་ཚག་ཏུ་བྲེལ། རྒད་མོའི་རམ་རྟ་སྐོར་རིས་ཧུར་ཏུ་བཟུང་ན་ནམ་མ་བདག་གི་ངར་སྟེ་རེ་འདོད་ནོ་གི་སྟེང་ད་ནི་ད་ངས་འདང་བརྒྱབ་ནི་ཡིན་ཡ། འུ་ཆོ་བྲག་དཀར་བྲག་དམར་གཉིས་ཀ་རང་ཁེག་ཅིག་མཚོན་ནི་ཡིན་ན་འདི་གཉིས་ཀ་བླ་མ་གཅིག་གི་སློབ་མ་ཡིན་ནོ། དཀྱིལ་འཁོར་གཅིག་གི་ལྷ་ཚོགས་ཡིན་ནོ། ཡུལ་དཀར་བོ་ཆེ་བཏབ་པ་ཡིན་ན་ངོ་ལམ་དཀར་བོའི་ཤུག་པ་གཅིག་ནོ། མི་ནག་གོ་དགྲ་སྙིང་ནས་བཙལ་ན་བུ་རྟ་གཉིས་ཀྱི་ཆུ་ཀོང་གཅིག་ནོ། མྱི་བསད་ན་སྟོང་མགོ་གཅིག་ནོ། རྟ་དེད་ན་འབྱར་མགོ་གཅིག་ནོ། སྐྱིད་ན་སྐྱིད་ག་ཁ་མཉམ་ནོ། སྡུག་ན་ཧོ་རོག་ནག་མཉམ་ནོ། ད་ར་ཀོ་ཡིན་ན་འདི་སྐྱིད་གི་སྐྱིད་ག་ཁ་མཉམ་མི། སྡུག་གི་ཧོ་རོག་ནག་མཉམ་མི། སྐྱིད་སྡུག་འོ་མ་སྐྱ་གང་ཡི་ད་བའི། དགའ་སྡུག་ལྷན་པ་མཉམ་རྒྱག་ཡི་ད་བའི་གི་ཅི་ཡིན་ན། ག་དགྲ་ན་མོ་ཕེ་ན་མཉམ་གེ་ཧང་ནི་ཡིན་ན། འགྲོ་འགའ་ག་བཤད་ན་མཉམ་གེ་བྱིན་ནི་ཡིན་ན། ཨོ་ཡ། ཧར་སྐོར་ན་རྒྱ་བ་རིགས་ལྔ་ཡིན་ནི་རེད། ཚུར་སྐོར་ན་བིམ་ཀུན་དཀར་ལྔ་ཡིན་ནི་རེད། འུ་ཆོ་གླིང་གི་ཧ་ཡོག་འོ་ཡོག་ཡིན་ནི་རེད། འུ་ཆོ་བྲག་གི་ཚར་དཀར་ཚེར་ནག་ཡིན་ནི་རེད། འུ་ཆོ་དར་གོ་འདི་ཁེ་ཡོང་ནི་རེད། ངས་གཅིག་གི་བ་གི་འདི་ནང་བརྒྱབ་ནི། ཡ། གཉིས་གི་བ་ག་ནི་དེ་རིང་ནངས་ཀ་ཚོ་ན་འཛམ་གླིང་ཞི་བདེ་རེད། མི་རིགས་མཐུན་སྒྲིལ་རེད། སྤྱི་ཚོགས་འཆམ་མཐུན་རེད། དེ་རིང་ནངས་ཀ་གི་སྐབས་ཐོག་འདི་རང་ཁེག་ཅིག་མཚོན་ནི་ཡིན་ན། བླ་མ་དགུང་གི་ཉི་མ་ནི་རེད་གི། དཔོན་པོ་དུང་གི་ཟླ་བ་ནི་རེད་གི། དཔོན་པོ་རི་མགོ་ནི་རེད་གི། བོན་པོ་དུས་མགོ་ནི་རེད་གི། ཐུབ་ར་གོ་ས་ཕྲག་ན་ཡོད་ནི་རེད་གི། ཐི་ར་ཐམ་ཀ་བག་ན་ཡོད་ནི་རེད་གི། རྒྱུ་འབྲས་རྒྱ་མར་བཀག་ན་ཡོད་ནི་རེད་གི། གནམ་ས་ལས་བབས་པའི་རྒྱལ་པོ་ནི་རེད་གི། ས་སེང་གེ་གྲུབ་པའི་མངའ་བདག་ནི་རེད་གི། ཨོ་ཡ། བ་སོ་དཀར་བོའི་ཐིག་ཅན་གི་རེད་གི། ཁ་བ་ནག་པོའི་ཤ་ཅན་གི་རེད་གི། རྨ་བྱ་དེ་ཡོར་རྒྱུ་ཅན་གི་རེད་གི། གནམ་ས་མི་འགྱུར་གི་སྐར་མ་ཨ་བརྟན་ནི་རེད་གི། ས་ཚིགས་མི་འགྱུར་གི་གངས་དཀར་ཏི་སེ་ནི་རེད་གི། མཁས་པའི་དབང་བོ་རེད་གི། གྲུབ་པའི་སྐྱེས་མཆོག་རེད་གི། ཨོ་ཡ། འུ་ཆོ་ཆི་གི་ཟེར་དགོས་ནི་རེད་ད་ཟེར་ན། སྐྱེ་བོ་སོག་པ་ཁ་མཆུ་མེད་ན་ཧྲ་གི་གོ། འཁོན་གདོང་རེ་མ་བརྒྱབ་ན་ཧྲ་གི་གོ། མྱི་ཚ་མ་མ་རིང་གི་ཚིག་མ་ཡི་གོ། རྟ་རྒྱུག་མ་རིང་གི་རྨ་མ་བཏེག་གོ། གཏམ་ངན་གི་གྲི་ཁ་མ་ཡི་གོ། སེམས་ངན་གི་རྒྱག་ཟོག་མ་ཡི་གོ། འདི་མོ་ཡིན་ན་མྱི་རྒྱུད་ངན་པ་མྱི་ཡིན་ནི་རེད། འུ་ཚོ་ངན་པ་བྱང་ཡིན་ནི་རེད། མྱི་ངན་སྐྱེ་གི་དཔེ་ངན་རེད། དཔེ་ངན་བཞག་གི་ཙག་ཐིག་རེད། འདི་མོ་མ་ཡི་ཟེར་ད་ཟིག་ཆོ་ཡིན་ན། གཏམ་གོ་བ་མགོ་ཟུར་གི་རྣ་རྩ་ཡི་གོ་ནི་རེད། ཚིག་གྲོང་རྒྱང་སྟེང་གི་སོར་རྩ་ཡི་གོ་ནི་རེད། དེ་མ་ཡིན་པའི་བ་ཀ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་གི་རྒྱལ་ཁབ། ཧོ་སྲིད་ཆེན་ཉི་མ་ནི་འགྲོ། ས་ཁྲིམས་ཟླ་བ་ནི་འགྲོ། འདི་ཚོ་ནི་ད་གི་བཤད་ཀྱི་ན་ར་དཔེ་དེ་ར་ཆམ་ཚོང་ཡི་དོན་འདི་ར་བག་བགྱི་དེ། ཨོ་ཡ། རི་རབ་ཀི་རྒྱུད་ཧང་ངེ་རྒྱ་མཚོ་གི་བུ་ཧང་ངེ་ད་བི། ཁོང་འདྲེ་མ་རྒྱག་ཨོ་ཡ། སྐྱེ་བོ་སོག་པ་ཁ་མཆུ་མེད་ན་ཧྲ། འདིའི་སྟེང་ང་འདང་རྒྱབ་བསམ་བློ་ཐོངས་ཟེར་ད་ཟིག་ཆོ་ཡིན་གྱི་ན། ཀ་གནམ་ལྕགས་ཀྱི་སྟ་རེ་འབབ་གོ་ནི་རེད། སོང་ཐོང་ལྕགས་ཀྱི་འཛེར་མེད་གནོན་གོ་ནི་རེད། དེ་ཡིན་ན་ངས་འདི་མོ་གི་སྟེང་ངས་འདང་བརྒྱབ་ནི་ཡིན། ངས་རྩིས་བལྟས་ནི་ཡིན། ཨོ་ཡ། འདི་བཤད་ད་བི་ཡིན་གྱི་ན་ང་ཉམ་ཆུང་གི་སེམས་ཆུང་ཡིན། སེམས་ཆུང་གི་ས་སྐོར་ཡི་ད་བི། ད་ངས་འདང་བརྒྱབ་ཡི་ཚིག་ད་ཡིན་ནི་ཡིན་འདྲ། ཁྱེད་ཀྱིས་དེ་ཤེས་དགོས་ནི་མ་རེད། དེ་མ་ཤེས་བཏང་ན་ད་ང་དེ་རིང་རྟ་མི་རྒྱུག་ཆ་ཅན་སྐེ་ཐོན་ནི་ཡ། ང་བུ་མི་བིན་ཁྲོམ་ཆེན་སྐྱ་ཐོན་ནི་ཡ། ང་རྟ་ཤོར་ནི་བ་མ་བོན་ར་ན་ཐོན་ནི། ང་རྟའི་བཟུང་ངེ་ནི་ག་འགྱོ་ར་ན་ཐོན་ནི། ད་ཡིན་ཡོང་ཐག་ལྟ་ནི་འདྲ་ངོ་བོན་གྱི་མ་རེད་ཀོ། ལྟ་ནི་ཁྱི་ངོ་བོན་གྱི་མ་རེད་ན། ཧ་བེ། ཁྱོད་ར་ཨ་ཉི་ག་ཅང་མི་ས་གི་ཡོད་ནི་མ་རེད། ད་ངོ་མོ་བྱ་གི་སོང་ན་ངས་དེ་མ་བཟོས་ནོ་མ་གཏོགས་གི་བ་ཀ་ནི། ཁྱོད་ས་ཨ་ཀར་བུང་བ་ཆ་ཡོད་དྲིས། རྟ་ར་ཀར་གོམ་པ་རྒྱུ་ཡོད་དྲིས། ད་ཁྱོད་རིམ་ན་ཆུ་ཡི་ཟོག་པ་ཟ་གི། ཁྱོད་རྒྱབ་ན་ཆུ་ཡི་སོག་པ་ཟ་གི། ཨོ་ཡ། མི་ཟ་རྒྱུ་ཅང་ཡོད་ནི་མ་རེད། རང་གི་བཤད་གི་འདུག་རྒྱུ་མི། དེ་རིང་གཟུ་བ་གཟབ་དུ་རྒྱལ་བོའི་ཁྲལ་བཞག་གོ་ས། གཟི་ཤིང་གསེར་གི་གཉའ་ཤིང་ཐག་གི་བཞག་གོ་ས། གཟི་ཚིག་འདྲ་མོ་ཐེ་བ་སྤུ་བོ་ས་འདི་ནི་ད་ཉིག་དེ་རིང་། ཁ་ངོ་ཧར་ལྟ་ཚུར་ལྟ་ཡེ་བ་འདི་ག་སྐྱོ་མོ་ག་ཡིན་ཟིག་ཡོང་ཟིག་ཡེ་བ་འདི་ག་ཀྲོ་རི་ངོ་རི་བ་སྐོར་ར་མ་ར་ཅོ་ཐོ་དེ་ག་འདི་ག་གཉིས་ཀྱི་ཀ་ཏི་ནག་རི་ཟིག་རྒྱུག་མཁན་སུ་ར་ཅིག་ད་རྡོ་རྗེ་གྲོ་བོ་ཟིག་ཁྲ་མ་ཁྲམ་མཁན་སུ་ར་ཅིག་ད་ཟེར་གྱི་རྒྱུ་མཚན་འདི་ཁ་མིན་དོན་གི་ཡིན། ཤེས་མིན་བསམ་པའི་ཡིན། ཨ་གཉིས་ཀྱི་སྟེང་ཀ་རུ་ཀིར་ཁང་རུང་ནས་ཧུག་ཡ། བག་མ་རུ་ཀ་བ་སང་ཟིག་ཡ། གཏམ་གོ་རིན་ཆེན་མགོ་འཇོག་ཡ། སྐྱ་ལང་ཁ་ར་གཉིས་འཇོག་ཡ། ཨོ་ཡ། ཁྱོད་ཧམ་པ་རི་ཙམ་ཆེ་ར་ཐང་ར། ཁྱོད་བདེན་པ་ཡག་ཙམ་ཐོན་ནི་མ་ར་གོ་ག་ཁྱོད་ང་ཆུ་ཁ་ར་བདེན་ཟིག་མེད་གི། ཕོར་གོང་ཁ་ར་ངེས་ཟིག་མེད་གི། ཆག་སྟེང་ངོ་གཅིག་ན་མི་རོ་ནི། རྡོ་ཡ་མ་བཙག་ན་ཁུ་བོ་ནི། ང་བདེན་གི་ཟ་གི་དཀར་ཆུང་ན་ང་དེ་གི་དེ་གི་ཅེ་གི་རེད་ཡ། ཁྱོད་བདེན་གི་བོད་དུ་ནག་རིགས་འདི་ཅུ་རིགས་གི་རིགས་གི་ཅེ་ནག་ཡིན་རེད་གོ་གི་ཅི། གཏམ་དུ་མོ་མ་བྱེད་ངོ་ཚར་གྱི་དེ་ར། ཐབས་ཀྱིས་མ་སར་ཁུ་ཆ་གྱི་དེ། ཁ་ཞིག་ཉེས་མེད་གི་བྱ་ནི། འདི་བྱེད་ག་མེད་གི་བྱ་ནི། ཨོ་ཡ། ཁྱོད་རྐུན་མ་མིན་ནོ་གི་སྟེང་འདི་ནས་ང་དེ་རིང་ཡིན་གྱི་ན་གཟི་གོང་ཐང་ལྷ་ཉི་ག་སི་མོ་ས་འདི་ནས་ང་དེ་རིང་ཡ་རབས་གི་སར་དགོ་འགྱོ་དགོ་ན། ང་མ་རབས་གི་གཉའ་དགོ་འགྱོ་དགོ་ན། ཅི་ཁམ་གི་ནར་དགོ་འགྱོ་དགོ་ན། བཤད་གི་འདུག་རྒྱུ་མེད། ཁྱོད་ར་ཨ་གཉིས་ཀྱི་ཆེ་ཆུང་སྟོན་མ་ཁ་ཞང་གི་གི་ཡ། དམར་ལྕགས་གཏོར་མ་མདའ་འཕེན་འཕེན་ཡ། ཆུ་ནང་ཁྲིད་ཡིན་མྱུར་ནི་ཡ། ཁྲིད་ན་དགྲ་སྲོག་གཅོད་ནི་ཡ། བཤད་པ་ཚིག་ཡ། བྱ་བ་ན་ཡ། བཤད་མ་མ་མོ་གཅིན་ཆེ་ས་ར། བཤད་མ་མ་རུ་སྒོ་ཆེ་ས་སོང་ངི་ད་གི་ང་རུ་ན་བསྐྱལ་ན་ཕྱི་རུ་སྲོག་ཆད་ས། ང་འགྱོ་མ་ཐུབ་རི་ས་ད་ང་ཧོ་ཁི་ཙི་གི་ཤོ་ནི་ཡ། ང་བ་ཞི་མོ་བ་གི་ཆག་ནི། ཨོ་ཡ། ཁ་མི་འདྲ་དོན་གི་ཡིན། ཤེས་མི་འདྲ་བསམ་པའི་ཡིན། ཁྱེད་རང་སི་ཀ་མོག་ཅིག་མོ་མོག་གི་ལྟ་སྤུ་ནི་རི་ཁམ་དོག་མི་གཅིག་བ་བོ་གི་རི་ཁྱ་ནི་ཟིག་བྱ་གི་ད་གི་ཅིག་ལྟ་པའི་ཡེ་བ་ལྟ་བོག་ཟིག་འཇིག་རྟེན་ཆེ་བ་བྱེད་བོག་ཟིག་གི། ཁྱོད་དམྱལ་བ་མ་རིག་ན་སུ་མི་དག་སངས་རྒྱས་མ་རིག་ན་ཡེ་མི་ཆེ། ཁྱོད་རྨ་ཆུ་མ་རིག་ན་སྐུ་མི་སྲིད། ད་ཆུ་བོ་མ་རིག་ན་འགི་མ་གང་ད་གི་དེ་ནང་འདི་ག་ཅིག་གཏམ་ཚིག་གསུམ་བཤད་ན་དཔའ་གཏམ་ཡིན། ཐང་གསུམ་ཚ་ན་དཔུང་བ་ངམ། ཁོ་མི་རྟག་འདི་བའི་མཐུ་ཡོད་སུ། རྟ་བརྒྱ་འདི་བའི་ཧྲིལ་བོ་སུ། གཟུགས་བརྒྱ་གསོད་པའི་སྐྱེ་ཡོད་སུ། ས་ཙན་གྲུབ་ཀླུ་ཉན་གྲུབ། ཁོ་གཅིག་རྩ་ཡིན་སུ། ཁོ་གཅིག་ཡ་མི་ཡིན་སུ། ཨོ་ཡ། དེ་མོ་མ་བྱེད་གོ་ག་ཤི་ནི་རེད་ཅི་གོ་ཅི་གོ། ཨོ་ཡ། ངས་ལྟ་རྒྱུ་ན་ཁྱོད་ཅག་མགོ་འདི་ལྟ་བུ་གི་ཀ་པར་དང་བུབ་ཟིག་རྒྱ་ཚིག་མ་བུ་ཤོར་བུབ་ཟིག་ཨ་མི་ཐང་གོ་ཉང་བུབ་ཟིག་ལོག་ག་མ་ཚིག་ང་ནང་ཟིག་ཡོད་གོ་གི་འདུག་དེ་མོ་ཡིན་ན་སྤྱིར་གི་ཧྲ་ནི་མ་རེད། ཧོ་སིར་གི་མགོ་འཕང་ཡུལ་ནས་མ་མཐོ། འདི་མ་རིག་གི་བྱང་མ། འདི་མ་རིག་གི་དཔའ་བོ་རི་ན་ཡོད་ནི་རེད། ཁྱོད་རྟ་སིར་གི་མགོ་འཕང་ཡུལ་ནས་མ་མཐོ། འདི་མ་རིག་གི་དཔའ་བོ་མ་རིག་གི་བྱང་མ་རི་ན་ཡོད་ནི་རེད། ཧོ་ཁྱོད་འདྲ་ཧོ་ན་ང་འདྲ་ཡོད་ནི་རེད། རྡོ་བ་མི་ཧོ་ན་ཅི་འདྲ་ཡོད་ནི་རེད་ཟེར་རྒྱུ་རྒྱུ་མཚན་འདི་མོ་ཡིན། འདང་བརྒྱབ་ན་ཧྲ་ནི་རེད། བསམ་བློ་བཏང་ན་ཧྲ་ནི་རེད། ཨོ་ཡ། དེ་མ་གཏོགས་པ་ཀ་ནི་ད་མང་བཤད་ན་དོན་མི་ཉོག་གར་དགའ་ན་རི་མི་ད་དུས་ཚོད་པ་ཐོན་དང་ད་དེ་ན་ངས་མང་མི་བཤད། རེད། འདི་ཅིག་སྐུ་མགྲོན་རྣམ་པ། ཕྱི་ནས་ཆུ་འགྲན་ཞུགས་ཨང་རྟགས་29བ་དང་འགྲན་ཞུགས་ཨང་རྟགས་30བ་གཉིས་ཀྱི་མཇུག་མཐའི་སྐར་གྲངས་ཤིག་ལྟ་རྒྱུ་ཡིན། འགྲན་ཞུགས་ཨང་རྟགས་29བ་མགོ་ལོག་འགྲན་ཁུལ་ནས་ཡོང་བའི་ཆོས་གསུམ་གྱི་ཆེས་མཐོ་བའི་སྐར་གྲངས་9.331དང་ཆེས་དམའ་བའི་སྐར་གྲངས་8.905བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་9.6རེད། འགྲན་ཞུགས་ཨང་རྟགས་30བ་མགོ་ལོག་འགྲན་ཁུལ་ནས་ཡོང་བའི་ཐུབ་རྡོར་གྱི་མཇུག་མཐའི་སྐར་གྲངས་ཡིན་ན་ཆེས་མཐོ་བའི་སྐར་གྲངས་9.393དང་ཆེས་དམའ་བའི་སྐར་གྲངས་9.675བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་9.101རེད། རེད། དེ་ན་ཕྱི་ནས་ད་ཐེངས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་འགྲན་ཞུགས་ཨང་རྟགས་31པ་མཚོ་བྱང་འགྲན་ཁུལ་ནས་ཡོང་བའི་དཔའ་ཆེན་ཐར་འདི་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པས་བྱིན་ནོ་སྐར་མ་གཅིག་ལྟར། 8.821། 8.67། 7.842། 8.442། 8.524བཅས་རེད། རེད། ད་གོང་ནས་རྟ་སར་རྒྱུག་འདོད་ཅན་ཚོས་ཁ་མར་འཇག་མ་གཅིག་བླངས་ངས། ཕོ་སར་བཤད་འདོད་ཅན་ཚོས་ལྕེ་མར་སྐ་ན་གཅིག་བསྡད་རེད། གཏམ་ཧར་བཤད་ཚུར་བཤད་ཟིག་ཡོང་ཐལ། འདི་ཚོ་གཅིག་ཉན་ནས་ཡོང་ན་གཏམ་ཆོས་ར་ངེས་བཤད་རེད་འདོད་ཅི་ཟིག་རེད། རྟ་སར་བང་རྒྱུག་རེད་འདོད་ཅི་ཟིག་རེད་ལ། རེད་དྲ། ཁྱོད་གཏམ་བཤད་ལས་རྔ་མ་གཅིག་མ་བུད་ན། གཏམ་བཤད་གི་སྐར་མ་སུམ་ཐོག་གཅིག་མི་ཤེས་ནས། རྟ་རྒྱུག་གི་རྟགས་གཅིག་མ་བུད་ན། རྟ་སར་རྒྱུག་གི་རྟིང་ཐག་གཅིག་མི་ཆོད་ག་རེད། དེ་ན་ཁྱོད་བར་འདི་ནས་འགྲན་ཞུགས་ཨང་རྟགས་32པ་རྨ་ལྷོ་འགྲན་ཁུལ་ནས་ཡོང་བའི་མགོན་པོ་རྒྱལ་འདི་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གིས་བྱིན་ནོ་སྐར་མ་གཅིག་ལྟ། 9.362། 8.465། 8.521། 9.447། 9.482བཅས་རེད།